དེ་ནས་སོ་ཕྲེང་མ་གི་ནང་གི་ཐ་སྙད་ཟིག་ཆ་ཙིག་གཞུག་གི་ནན་བཤད་ཙིག་ཡ། ཆེ་འདི་མ་ལ་ཡ་ཟེར་ནི་ཟིག་ག་རི་ཟིག་སོ་ཕྲེང་མ་ནང་རི་ཟིག་མ་ལ་ཡ་ཟེར་ནི་ཟིག་བཤད་ནི་ད་དེ་དག་ཏུ་ཡོངས་གྲགས་གི་རྒྱ་གར་ལྷོ་ཕྱོགས་གི་དེང་སང་ནང་ཀ་ཁ་ཏ་མན་ཟེར་གོ་ནོ་རི་དེ་རེད་ཟེར། ཡང་ལ་ལ་གི་རི་འདི་དག་འདི་སིང་ག་ལ་ན་ཡོད་ཟེར། སིང་ག་ལ་ན་ཡོད་ཟེར། ཀ་ལང་ཀ་གི་མདོ་ཟེར་ནས་དེ་མོ་ཟིག་ཡོད་ནི་རེད། དེ་དག་དེ་སོང་ས་དེ་སིང་ག་ལ་ཡིན་ཟེར། དེ་སོང་ས་དེ་རི་བོ་མ་ལ་ཡ་ཡིན་ཟེར། སིང་ག་ལ་གི་ས་ཆ་ཟིག་ཡིན་ཟེར། རི་ཟིག་ཡིན་ཟེར་ནས། དེ་ག་ངོས་འཛིན་གོ་ནི་ར་ཡོད་གི། དེའི་འཕྲོ་ད་མ་ལ་ཡ་གི་རི་དང་མ་ལ་ཡ་གི་གླིང་ཟེར་ནས་དེ་གཉིས་ཀ་སོ་སོར་བཤད་ཆོག་ནི་ཟིག་ཡོད་གི། མ་ལ་ཡ་གི་གླིང་ཟེར་གོ་ནོ་དེ་གསལ་བོ་ཟིག་མ་རེད་དྲ། ད་ཕལ་ཆེར་ངས་སློབ་ཕྲུག་མ་ནང་མ་ལེ་ཤི་ཡ་གི་མྱིང་དེ་མ་ལ་ཡ་ན་བརྟེན་ནས་ཐོགས་ཟིག་དེ་ཟིན་ར། དེ་གི་ད་མ་ལེ་ཤི་ཡ་གི་གླིང་འདི་མ་ལ་ཡའི་གླིང་ཟེར་གོ་ཁ་ཟིག་རེད། མ་ལ་ཡའི་གླིང་ཟེར་དྲི་ན་ད་མ་ལེ་ཤི་ཡ་གི་གླིང་དེ་ལ་གོ་ཁ་ཟིག་རེད། དེ་ད་སློབ་ཕྲུག་ངོ་མ་གི་ནང་གི་ཐ་སྙད་དེ་གཞུག་གི་ཁ་གསལ་ཟིག་ཡིན་ནི། དེའི་འཕྲོ་ད་རུང་སློབ་ཕྲུག་ངོ་མ་ནང་ལ་ཅིག་ཁ་སྣོན་གྱི་ཙག་ཙིག་རེ་ཡོད་གི། ཚིགས་བཅད་ཀྱི་ནང་ན། ཀུན་ཏུ་འཁྱོག་པའི་ལུས་ཅན་རི་དྭགས་འདི་དག་རྣམས་ཟེར་ནི་ཟིག་ཡོད་ཀ། དེ་འགྲེལ་བཤད་སྐོར་སྐབས་སུ་ཀུན་ཏུ་འཁྱོག་པའི་ལུས་ཅན་ཟེར་གོ་ནོ་དེ་དུད་འགྲོ་གི་ལུས་ཟེར་ནོ། ད་ལྟར་རེད་ཟེར་ནི་ར། དྲི་ད་ལྟ་གོ་བ་ལེན་འགྲོ་སྐོར་སྐབས་སུ་གོ་བ་གཉིས་ལ་བླངས་ན་ཆོག་གི་ཡ། ཀུན་ཏུ་འཁྱོག་པའི་ལུས་ཅན་རི་དྭགས་འདི་དག་རྣམས་ཟེར་དུས་རི་དྭགས་རིགས་ཀྱི་སྐེ་བཟོ་འཁྱོག་གི། རྩྭ་ཁ་ནང་ང་ཅིག་གི་ད་རྡོ་མཚམས་ཡེ་ལ། རྩྭ་ཟོ་ཁ་ནང་ང་ཅིག་གི་ཉན་ད་ནོ། སྐེ་བཟོ་འཁྱོག་གི་ཉན་ད་ནོ་དེ་སྐེ་འཁྱོག་པ་དེ་ལ། ཀུན་ཏུ་འཁྱོག་པའི་ལུས་ཅན་རི་དྭགས་འདི་དག་རྣམས་ཟེར་ནས། ད་དེ་ག་འགྲེལ་བཤད་ན་ར་ཆོག་གི། དེ་ག་འགྲེལ་བཤད་ན་ར་ཆོག་གི། དེའི་འཕྲོ་ཆེ་ལྗོན་ཤིང་ཟིག་གཉིས་ཀྱི་མྱིང་བཤད་ནི་རེད། ཤིང་ཏཱ་ལ་དང་ཏ་མ་ལ་འདི་གཉིས་ཀ་མི་གཅིག་གི་ཟེར་ནི་རེད་མོ། རེད་ལ། ཤིང་ཏཱ་ལ་ཟེར་གོ་ནོ་དེ་ཆི་ཟིག་རེད་ཟེར་ན། ཆེ་རྒྱ་སྐད་གི་ཡེ་ཙི་ཧྲུའུ་ཟེར་གོ་ནོ་དེ་རེད། ད་དེ་སུ་གི་མྱིང་ང་ཡེ་ཙི་ཟེར་གི། སྡོང་བོ་གི་མྱིང་ང་ད་རྒྱ་སྐད་གི་ཆི་ཟིག་ནི་ངས་ལ་མི་ཤེས་ར། ད་སུ་ཡེ་ཙི་ཟེར་གོ་ནོ་དེ་ཐོག་ད་ནོ་གི་སྡོང་བོ་དེ་རེད། སྡོང་བོ་དེ་ཡན་དུ་མེད་ན་དེ་མོ་ཟིག་རེད། ཡན་དུ་མེད་ལ་ད་ཡ་ར་ཤར་རྒྱག་ག་གི་སྟེང་ལ་ཡང་འཁོར། ཤར་རྒྱག་ཡ་ར་སོང་ད་རྩེ་ན་ད་ལོ་མ་རྩེ་ན་ད་ཆུ་མ་ར་ཆུ་ད་ནི། དེ་མོ་ཟིག་རེད། ད་དེ་ཀྲུང་གོ་གི་ཞི་ཧྲོང་པན་ན། ད་ཆིན་ཏོ་ན་ལ་ཡོད་གི་པ། རྒྱ་མཚོ་གི་འགྲམ་ས་དེ་ག་མ་ས་ན་མང་གི། ད་དེ་ལ་མཁས་དབང་དགེ་འདུན་ཆོས་འཕེལ་གིས་ཆི་གསུངས་ནི་རེད་ཟེར་ན། ཀ་བ་བཞིན་དུ་སྲང་ངར་ཡོད་ཅིང་རྩེ་མོ་ལོ་མ་ས་སྲུབས་ཀྱི་གདུགས་ལྟར་དུ་ཆགས་པ་ཟེར། དེ་ཟེར་ཆོག་ག། གཏམ་རྒྱུད་གསེར་ཐང་ནང་ན་དེ་ཟེར་ཆོག་ནི། ད་དེ་ག་ད་འདི་མཁས་དབང་དགེ་འདུན་ཆོས་འཕེལ་གི་བླ་བྲང་ལ་སྤྲིངས་པའི་བཀའ་རྩོམ་ཟེར། བླ་བྲང་ལ་སྤྲིངས་པའི་བཀའ་རྩོམ་ཟེར་ཆོག་གི་ར། ད་དེ་གཅིག་ན་དག་ནི་རེད་པ། ཁི་ཚང་བླ་བྲང་ནི་འགྱོ་ག་ད་བྲག་ཕུག་གི་སྒོ་བཀའ་རྩོམ་ཟིག་སྦྱར་བཏང་སོང་ཟིག་ག། དེའི་ནང་ན། ཏཱ་ལའི་འདབ་བཞིན་ཤམ་ཐབས་ལྡོག་ག་རྒྱབ་ཟེར། ད་དེ་གི་ནང་དོན་ད་དེ་རེད་ཡ། ཡ་ར་རྩེ་མོ་ན་ཡ་ར་མ་འཁོར་ཆུ་ལི་ད་ནི་དེ་གི། ད་ཡིན་རྒྱུ་དེ་ཤིང་ཏཱ་ལ་ཟེར། ཤིང་གི་མྱིང་ང་ཏཱ་ལ་ཟེར། དེའི་འབྲས་བུ་གི་མྱིང་ང་བེ་ཏ་ཟེར། འབྲས་བུ་གི་མྱིང་ང་ཏཱ་ལ་ཞག་ཏལ་ལ་ཟེར་ར་ཟེར། འབྲས་བུ་གི་མྱིང་ང་ཏལ་ཟེར་ནི་དུག་ར་ཟེར་ར་ཟེར། ཤིང་གི་མྱིང་ང་ཏཱ་ལ་ཟེར་ར་ཟེར། འབྲས་བུ་གི་མྱིང་ང་བེ་ཏ་ར་ཟེར་ར་ཟེར། བེ་ཏ་ར་ཟེར་ར་ཟེར། དེ་དང་ན་ད་ཆི་རེད་ཟེར་ན་འདི། ཕྱི་རྐྱེན་གི་ནང་ན་ཆུ་དཔེ་འཇོག་ཚུགས་ནི་རེད། ཤིང་ཏཱ་ལ་དང་བྱ་རོག་གི་དཔེ་ཟེར། ཤིང་ཏཱ་ལ་དང་བྱ་རོག་གི་དཔེ་ཟེར། ད་ཡིན་རྒྱུ་ཆི་རེད་ཟེར་ན་མཁས་དབང་དགེ་འདུན་ཆོས་འཕེལ་གིས་ཆི་གསུང་གོ་གི་ཟེར་ན། ཤིང་ཏཱ་ལ་དང་བྱ་རོག་གི་དཔེ་ཟེར་གོ་ནོ་ཡིན་རྒྱུ་མགོ་གི་ཏལ་དེ་བཤད་གོ་གི་ཟེར་གོ་གི། མགོ་གི་བེ་ཏ་དེ་བཤད་གོ་གི་ཟེར། བེ་ཏ་གི་སི་ཏ་སྨིན་ནས་ད་སྐད་ཅིག་གཉིས་པ་ལ་ལྷུང་རྒྱུ་ཟེར་གོ་དྲི་ན་ད། བྱ་རོག་དེ་ལ་ཀ་གཅིག་བ་ནི་ར་ད་ལྷུང་ནོ་གཉིས་ཀ་ཐོ་ཐུག་སོང་ནི་ར། གཞན་པ་གི་བལྟས་ན་བྱ་རོག་མགོ་གཅིག་བ་ད་བྱ་རོག་གི་ད་ཁ་མར་ཧང་བཏང་ནི་འདྲེ་འདྲེ། ལྷུང་གི་བཞག་བཏང་ནི་འདྲེ་འདྲེ་དེ་མོ་ཟིག་དྲ་དོན་ལ་དེ་གཉིས་ཀ་འབྲེལ་མེད་རེད་ཟེར་ནོ་དེ་གི་ནང་དོན་དེ་རེད་ཟེར། ཕྱི་ཚུལ་ནི་བལྟས་ན་འབྲེལ་བ་ཡོད་ནི་འདྲེ་འདྲེ་ཟིག་དོན་གྱི་དེ་གཉིས་ཀ་འབྲེལ་མེད་རེད་ཟེར་ནོ་དེ་གི་དཔེ་འཇོག་རེད་ཟེར། དེ་ཟེར་ཡོད་གི་མོ། དེ་གི་ད་འདི་ཤིང་ཏཱ་ལ་ཟེར་གོ་ནོ་དེ་རེད། ཤིང་ཏཱ་ལ་དེ་གི་རྩེ་མོ་བཅད་བཏང་ན་ད་ཤིང་གི་རྩ་བ་ན་སྐམ་འགྱོ་ནི་དེ་མོ་ཟིག་ཡིན་རེད། དེ་གི་ད་ཆེ་འདུལ་བ་གི་ནང་ན་ད་དཔེ་དེ་ག་བཞག་བཞག་ནི་རེད། ཨ་ཟོ་དགེ་སློང་ཡིན་གྱི་ན་སྡོམ་པ་ཤོར་སོང་ན་ད། དགེ་སློང་ཟིག་གི་སྡོམ་པ་ཤོར་སོང་ན་ད་ཆི་རེད་ཟེར་ན་འོར་གི་དགེ་སློང་དེ་ལ་ད་སྡོམ་པ་སྐྱེ་རྒྱུ་མེད་ཟེར་ནི་རེད། སྡོམ་པ་སྐྱེ་རྒྱུ་མེད་ཟེར། ད་ལྟ་ཟེར་ན་ནང་དོན་ཆི་རེད་ཟེར་ན་ཁྱོད་སྡོམ་པ་ཤོར་སོང་ན་འོར་གི་སྡོམ་པ་གཉིས་པ་ཟིག་སྒྲུབ་རྒྱུ་མེད་ཟེར་ནི་རེད། ཁྱེད་ལུས་རྟེན་འདིའི་སྟེང་ན། ཁྱེད་སྐྱེ་བ་ད་ལྟ་གི་ལུས་རྟེན་འདིའི་ནང་ན། འདིའི་སྟེང་ང་ད་འོར་གི་ཁྱེད་དགེ་སློང་སྒྲུབ་ས་མི་འགྱོ་ཟེར་ནི་རེད། དེ་ག་ད་དེ་ད་དཔེ་ད་ཆི་རེད་ཟེར་ན་ད། ཤིང་ཏཱ་ལའི་རྩེ་མོ་བཅད་པ་བཞིན་ཟེར། ད་རྩ་བ་ནས་སྐམ་འགྱོ་བ་ཟེར། འོ་གི་ད་ཁྱོད་ལུས་སྟེང་ད་དགེ་སློང་གི་སྡོམ་པ་ད་སྐྱེ་རྒྱུ་མེད་དུ་ཟེར། ཤིང་ཏཱ་ལའི་རྩེ་མོ་བཅད་པ་བཞིན་ཟེར། ད་དེ་གི་ད་ཤིང་ཏཱ་ལ་དེ་རྩེ་མོ་བཅད་ལང་བཏང་ན་རྩ་བ་ནས་སྐམ་འགྱོ་ནི་དེ་མོ་ཟིག་རེད་ཟེར། དཔེ་འཇོག་དེ་ག་ཡོད་གི། འདུལ་བ་གི་ནང་ན་དེ་བཞིན་དུ་ཡོད་གི། ད་ན་ད་གི་ད་མ་ལ་ཟེར་གོ་ནོ་འདི། ང་རང་གི་སློབ་ཕྲུག་གི་ནང་ནས་བཤད་གོ་དུས་སྐབས་སུ་དེ་ལོ་མ་ཆེ་ཆེ་ཟིག་ཡིན་ས་ཡོད་གི། ད་ལོ་མ་དེ་ཆེ་ཆེ་ཟིག་ཡིན་ས་ཡོད་གི། རྒྱ་གར་གི་ཁུ་གི་ངོ་ཚ་གདུང་བ་སྒྲུབ་བྱེད་ཟེར། གདུང་བ་དང་ངོ་ཚ་སྒྲུབ་བྱེད་དེ་ལ་ད་ཤིང་ཏཱ་ལ་གི་ཤིང་ད་མ་ལ་གི་ལོ་མ་གི་སྐབས་ཟེར་ལ་དེ་ག་ཡོད་གི་ཟེར་ནི་རེད་ལ། ད་དེ་ག་ད་ངས་ལ་དེ་འདང་བརྒྱབ་ན་ད་དེ་ལོ་མ་ཆེ་ཟིག་ཡིན་ས་ཡོད་གི་ཟེར། ལོ་མ་ཆེ་ཆེ་ཟིག་ད་ཡིན་རྒྱུ་རེད་ཟེར། དེ་ག་ངས་ད་དེ་རྩད་གཅོད་ཟིག་ཡིན་ལ། རྩད་གཅོད་ཟིག་ཡིན། རྩད་གཅོད་ཟིག་ད་འདི་དབྱིན་ཇི་གི་སྐད་གི་དེ་མྱིང་ང་ཐ་མ་ལ་ཟེར་ཞོག་ཟེར། ཐ་མ་ལ་རེད་ཟེར། ད་ངས་པར་ཆོ་སྐད་འཕྲིན་གི་སྟེང་བཏང་བཞག་ནོ་དེ་རེད། དཔེ་རིས་གི་གནའ་བོའི་རྒྱ་གར་གི་དཔེ་རིས་གི་དེབ་ཟིག་འདི་པར་ཟིག་ལ་དེ་འཕྲོ་དེང་སང་གི་ཁུ་གི་ལྗོན་པ་གི་པར་ངོ་མ་ཟིག་གཉིས་བཏང་བཞག་ཨ། ད་དེའི་ནང་ན་དེ་ར་རི་མོ་ཅན་ཟིག་ཡོད་ནོ་དེ་གཅིག་ཁྱབ་འཇུག་རེད། དེའི་ཁྱབ་འཇུག་གི་ཆུང་མ་དཔལ་མོ། དེ་གཉིས་ཀ་རེད། གདོང་རྩ་གི་དེ་གཉིས་ཁི་གཉིས་ཕན་ཚུན་ཁྱེད་ད་ནི་དེ་མོ་ཟིག་གི་དེ་རེད། དེ་ལྟ་ན་ད་འདི་ཁུ་ག་ཆི་མོ་ཟིག་རེད་ཟེར་ན། ད་མ་ལ་ཟེར་གོ་ནོ་འདི་ཤིང་ཆི་མོ་ཟིག་རེད་ཟེར་ན། འདི་གཞུང་གི་བྲུ་རྫས་གི་རིགས་སུ་གྱུར་བ། བྲོ་རྫས་གི་རིགས་སུ་གྱུར་བ་དེ་མོ་ཟིག་ཡིན་གོ་གི། བྲོ་རྫས་གི་གོ་ཆོད་ནི་དེ་མོ་ཟིག་ཡིན་གོ་གི། རྒྱ་གར་འདི་ད་གཞུང་གི་བྲུ་རྫས་གི་གླིང་ཚོམས་ཟེར་ནི་རེད་མོ། རྒྱ་གར་གི་མྱིང་ང་བྲུ་རྫས་གི་གླིང་ཚོམས་ཟེར་ནི་རེད། བྲོ་རྫས་གི་གླིང་ཚོམས། 香料། རྒྱ་སྐད་གི་香料ཟེར་གོ། འཛམ་གླིང་ལོ་རྒྱུས་ལ་ག་ན་香料ཟེར་ཞོག་ཡིན། 香料དེ་ཡིན་རྒྱུ་བྲུ་རྫས་ར་རེད། བྲོ་རྫས་ར་རེད། དེ་ཁུ་ག་བོད་ཡིག་གི་ལ་ག་ན་བྲུ་རྫས་ཟེར་ཞོག་མཚམས་མཚམས་མ་བྲོ་རྫས། བྲོ་རྫས་ཧ་ཅང་གི་ཉུང་། བྲུ་རྫས་བྲུ་རྫས་ཟེར་ཞོག་ད་དེ་香料བཙོང་ནོ་དེ་ཡང་ང་རྒྱ་གར་གི་ཁུ་དཔེ་ཆ་གི་ནང་ན། ཆེ་བོད་ཡིག་གི་དཔེ་ཆ་ནང་ན། སྔོན་ཆད་གི་དཔེ་ཆ་གི་ནང་ན་དྲི་ཚོང་བ་ཟེར་ནས། ད་ར་བཏགས་དྲ་གི་དྲ་མཚམས་འདིར་ཚོང་བ་ཞིག་ཚོང་བ། དྲི་ཚོང་བ་ཟེར་ཞོག་དྲི་ཚོང་བ་ཟེར་དྲི་ན་ད་ཡིན་རྒྱུ་香料བཙོང་མཁན་པ་དེ་རེད། 香料བཙོང་མཁན་པ། བྲུ་རྫས་གི་གླིང་ཚོམས། རྒྱ་གར་ནང་ད་བྲུ་རྫས་གི་སྐོར་ནས་ད་རྫོགས་མེད་པ་ཟིག་ཡོད་གོ་གི། འདིའི་ནང་གི་གཅིག་ད་ད་མ་ལ་ཟེར་གོ་ནོ་འདི་རེད། འདི་ད་གཅིག་བྲུ་རྫས་གི་ནང་ན་ད་གཙོ་བོ་གཙོ་བོ་ཟིག་རེད་ཟེར་གོ་གི། གཙོ་བོ་གཙོ་བོ་ཟིག་རེད་ཟེར་གོ་གི། ད་ནམ་ཡིན་ད་མེད་ས་མི་འགྱོ་ནས་ཁུ་ག་སྐམ་དང་དེའི་ལོ་མ་ད་ད་མ་ལ་གི་ལོ་མ་ད་སྐམ་དང་རྡུང་དང་། ད་ད་ཟ་མ་གང་ཟིག་ཟོས་ན་ར་ནང་ང་ཅིག་འདེབས་གི་ད་ནས། ལྷག་པར་ད་འབྲས་ར་དེ་མོ་ཟོས་ན་ནང་ང་བཏབ་དང་ད་ཟ་གོ་ནས་དེ་མོ་ཟིག་རེད་ཟེར། དེ་གི་ངས་ད་གི་འདི་ངས་རྩད་གཅོད་ཡོད་སོ་ཉིད་དེ་ཁུ་འབྲེལ་གཏུག་ཟིག་ལ་ཁུ་ར་ཤེས་གི་མེད་གི། ད་མ་ལ་ཟེར་ན། ད་མ་ལ་ཟེར་ན་ད་ཁྱེད་ར་མི་ཤེས་གི་ར། ཁྱེད་གཅིག་རྩ་ཟེར་གི། ཁུ་རྩ་དང་ད་ཅིག་ཨོ་ད་ཁུ་ནང་ན་ར་ཡོད་གི། ཁུ་ནང་ན་ར་ཡོད་གི། ད་དྲི་ཁུ་གི་སྐམ་དང་རྡུང་དང་ད་དེ་འབྲས་ལ་དེ་མོ་ཟ་མ་ར་དེ་མོ་གི་ན་དེའི་ནང་འདེབས་གི་ད་གི། ད་འདི་མེད་ས་ཟིག་མེད་གི། དེ་རེད། ད་ཁུ་སྒོ་ཁ་ཏག་ཏག་གོ་ན་སྡོང་བོ་ཟིག་ཡོད་དྲ། ཁུ་འགྱོ་དེ་དཔའ་ལེན་ན་ཀི་རི་ཟིག་ད་ཁུ་སོང་དཔའ་ལང་། ཀིར་བཞག་ནོ་དེ་དག་དེ་རེད། ད་དེ་གི་ཁྱད་ཆོས་འདྲ་མོ་དེ་ཆི་རེད་ཟེར་ན། ངོ་ཚ་སྒྲུབ་བྱེད་ཟེར་གོ་ནོ་དེ་རྒྱུ་མཚན་ལོ་མ་ཆེ་བོ་ཡིན་ན་ངོ་ཚ་སྒྲུབ་བྱེད་དེ་ཡིན་གི་མེད་གི། ཁུ་གི་ལོ་མ་དེ་ད་ཆི་མོ་ཟིག་རེད་ཟེར་ན། ལོ་མ་ཞི་གི་ཅན། ཡལ་ག་མང་ནས། ཡལ་ག་གི་སྟེང་ན་ལོ་མ་ཨ་ཏི་གི་མང་ནས་མཐུག་ནས། ད་ཁུ་ར་ལག་ཟིག་ཅིག་ཁྱབ་ན་ལ་ད་འདི་ག་རྒྱབ་བཏང་ན་རྒྱབ་ཐུ་ནས། ཁུ་དེ་མོ་ཟིག་རེད་ཟེར། ཡལ་ག་ཚང་ཚང་དུ་རྒྱས་པ། ལོ་མ་ཡིན་གྱི་ན་ད་གི་མཐུག་པ། ལོ་མ་མཐུག་པོར་ཆགས་པ། དེ་མོ་ཟིག་རེད་ཟེར་གོ། རྒྱ་གར་ནི་ད་རྒྱུན་དུ་ཡིན་གྱི་ན་གོ་གི་ད་ནི་གི་ཤིང་ཟིག་རེད་ཟེར་གོ། དེ་དག་དེ་ཤིང་ཟིག་རེད་ཟེར། ད་རྒྱ་གར་སྐད་གི་དེ་མྱིང་ང་ད་མ་ལ་ཟེར་ནི་ས་བོ་དེ་མོ་ཟིག་མ་རེད། ད་མེར་ཟེར་ནི་དེ་མོ་ཟིག་རེད་ཟེར་གོ། ད་མེར་ཟེར་ནི་དེ་མོ་ཟིག་རེད་ཟེར་གོ། སྒྲ་དེ་མོ་ཟིག་རེད། ད་དེ་དག་དེ་རེད་ཟེར་གོ། དེ་ན་ད་འདི་གཉིས་ཀ་ཁྱད་པར་འདི་ཤེས་ན་ཧྲ་གི། རྗེས་མ་ཧྲ་གི། ད་ཨ་ཆེ་ངོ་མ་ཡིན་ན་ད་དགེ་རྒན་ཚོས་འགྲེལ་གོ་དུས་སྐབས་སུ་ད་མ་ལ་ཟེར་ན་རྒྱ་གར་གྱི་ཤིང་ཞིག་ཟེར་ལ། ད་དེ་ག་འགྲེལ་བཤད་དེ་ག་ལ་བུད་སོང་ནས། ད་དེང་སང་དེ་གི་ཅིག་མི་ཆོག་གི། མི་ཆོག་ནོ་རྒྱུ་མཚན་ཆི་རེད་ཟེར་ན། དེང་སང་སྐད་འཕྲིན་ཧ་ཅང་གི་དར་ཁྱབ་ཆེ་གི། གཟུགས་ཡིན་གྱི་ན་ད་གི་ཚང་མ་གི་རིག་ཐུབ་གི། ད་འདི་མོ་ཟིག་རེད་ཟེར་ལ་མ་ར་ཁུ་གི་སྟོན་རྒྱུ་དགོས་ནི་རེད། དེ་ག་བསྟན་བཏང་ན་ད་ས་བོ་ར་རེད། ས་བོ་ར་ཆགས་གི། ངོ་མ་ཡིན་ན་ད་བཀོད་པ་མེད་གི། བཀོད་པ་མེད་གི། དེ་གི་ད་ཁུ་གི་ནི་ཆེན་ཕེ་གི་ད་རྒྱ་གར་ར་སོང་ད་ཤིང་གི་རིགས་འདི་ད་སྣ་ཚོགས་ད་ཁུ་གི་དེང་སང་གི་ཆེ་རྒྱ་སྐད་གི་བཤད་ན་标本ཟེར་གོ་ནོ་དེ་ལས་གི་ལས་གི་ལས་གི་ད་སྒམ་ཆུང་གཉིས་ཁྱེར་འོང་ནི་རེད། ད་དེང་སང་གཅིག་ར་མེད་ནོ་དེ་རེད། སྒམ་ཆུང་གཉིས་ཚར་ཁྱེར་འོང་དེ། གན་གི་ལ་ཀ་ཤོག་ལ་ཀ་རྒྱར་གི་རྒྱར་གི་རྒྱར་གི་ལོ་མ་དེ་རྒྱར་གི་རྒྱར་གི་དེ་ཆི་ཁ་ད་ནི། ད་ལ་ཆི་ཁ་ད་ནི་དཔེ་འཇོག་རྒྱུ་ན་ད་མ་ལ་ཆི་ཁ་ད་ནི། རི་མོ་བྲིས་ཏེ་ལོ་མ་བསྒྱུར། ལ་ཀ་ལོ་མ་བསྒྱུར། ཁོ་དེ་ག་ལས་ཡོད་གི་ཟེར། ང་མ་དེ་ག་ལས་ཞོག་གི་ཟེར། དྲ་ད་དེང་སང་ཅིག་ར་མེད་ནོ་དེ་རེད། བོར་བརླག་བྱུང་བཏང་ནི་རེད་ཡ། ད་ད་སྐབས་དེ་ཡེ་མི་དགོས་གི། སྐད་འཕྲིན་གི་ནང་ནས་ད་འོ་འདི་དག་འདི་རེད། སྡོང་བོ་འདི་རེད་ཟེར་བཏང་ན་ད་ཆོག་གི། དེ་ཁོ་མེ་ཏོག་ཚོ་ག་མེ་ཏོག་དཀར་དཀར་ཙིག་ཟིག་ཆུང་ཆུང་། ད་ཅིག་བཞའ་དགོས་ན་ད་ནང་ང་ད་མ་ལ་གི་སྡོང་བོ་ཟིག་ཡོད་ཀྱི་ན་དེ་ཤིན་ཏུ་བཞའ་གཏོང་རྒྱུ་ན་ད་བ་གི་མི་རིག་ནས་ཁོ་ཨ་ཏི་གི་ལོ་མ་མང་ནས། ད་དེ་མོ་ཟིག་ཡིན་གོ་གི། དེ་མོ་ཟིག་ཡིན་གོ་གི་ཡ། ད་འདི་ལ་ནན་ཏན་བྱེད་དགོས་ནོ་གི་རྒྱུ་མཚན་ཡོད་ནི་རེད་ཡ། སྔ་མ་མཁས་པ་ཟིག་ར་འདི་ཤིང་ལ་འདི་མོ་གི་རིགས་འདི་མིང་ཚིག་རིགས་འདྲ་གི་སྐོར་འདི་ཟེར་གོ་ནི་ར། འདི་ཞེ་གི་དང་དོད་ཡེ་བཞག་ནི་རེད། དང་དོད་ཡེ་བཞག་ནི་རེད། དཔེ་འཇོག་རྒྱུ་ན་རྫ་རྒན་ཟེར་ནི་ཟེར་གོ་ནི་རེད། རྫ་རྒན་ཟེར་གོ་ནོ་དེ། ད་ཚང་མ་གི་དེ་ཚང་ར་གི་མྱིང་རེད་ཟེར་ནས་དེ་ཟེར་ནོ། ད་སི་ཏུ་པཎ་ཆེན་རྒྱ་གར་སྐད་གི་མཁས་པ་ཡིན་ནི་རེད། རྒྱ་གར་ར་སོང་ད་ཁོ་གི་རྒྱ་གར་ནས་སྦྱངས་ནོ་གི་སཾ་སྐྲྀ་ཏ་གི་སྐད་ལ་ཧ་ཅང་མཁས་པ་ཆེན་པོ་རེད། དེ་སི་ཏུ་པཎ་ཆེན་གི་ཆི་ཟེར་ནི་རེད་ཟེར་ན། རྫ་རྒན་དེ་ཚང་ར་མ་རེད་ཟེར། དེ་སྔ་མ་གི་ལོ་ཙཱ་བར་གི་ཆིག་སོང་ནི་རེད། ཚང་ར་གི་མདུན་ཐད་ན་ནི་ནི་ཟེར་ནི་ཟེར་གོ་ནོ་དེ་དག་དེ་རེད་ཟེར། དེ་ཚང་ར་མ་རེད་ཟེར་དེ་ཟེར། ད་མཁས་པ་སྐོར་ཟིག་གི་ད་ཁྱོད་དེ་ད་རྫ་རྒན་གི་ཚང་ར་ཡིན་ནི་ན་ཚང་ར་གི་ངན་སོང་གི་ནི་ནི་ཡིན་ནི་ན་ད་དེ་ཟིག་ད་ཅི་ཤེས་ཞི་བ་ལ་བཤད་དགོས་དོན་མེད་གི་ཟེར་དེ་ཟེར། མཁས་དབང་དགེ་འདུན་ཆོས་འཕེལ་དེ་བཤད་དགོས་ནི་རེད་ཟེར། དེ་དང་དོད་ཡེ་དགོས་ནི་རེད། ཐ་སྙད་གི་ཁྱད་པར་དེ་ངེས་པར་དུ་ཤེས་དགོས་ནི་རེད་ཟེར། ཚང་ར་ལ་གོ་རྒྱུ་ཟིག་ར་ཚང་ར་གི་ངན་སོང་ས་གོ་རྒྱུ་ཟིག་མདུན་ཐད་ལ་གོ་རྒྱུ་ཟིག་ཡིན་ན་དེ་ཉག་ལྡོག་ཕྱོགས་ཟིག་རེད། དེ་ཡིན་ངེས་པར་དུ་ཤེས་དགོས་ནི་ཟེར་ནས་མཁས་དབང་དགེ་འདུན་ཆོས་འཕེལ་ཚང་གིས་ན་དེ་བསྟོད་པ་ཡེ་བཞག་ནི་རེད་ཡ། དེ་གི་ད་ཆེ་ཐ་སྙད་ཡིན་ན་ཐ་སྙད་འདི་དང་དོད་ཡེ་དགོས་ནི་རེད། དཔེ་ཆ་ལྟ་བུ་ཁྲིད་སྐབས་སུ། དེང་སང་ཡིན་ན་ལྷག་ཏུ་སྟབས་བདེ་གི། ད་འདི་ཅན་གོ་འདི་གི་སྐོར་འདི། ཡ་དེ་རེད། དེ་འཕྲོ་ད་གོ་རི་རབ་རྒྱས་པདྨའི་གེ་སར་གྱི། དངུལ་ལྟར་དཀར་བའི་འོད་ལྡན་བཅོམ་ལྡན་མ། ཁྱོད་ཀྱི་བཀའ་དྲིན་དག་གིས་བདག་ནི། མངོན་པར་འདོད་པ་རབ་ཏུ་གྲུབ་པར་མཛོད་ཟེར་གོ་ནོ། གན་གི་ཐ་སྙད་སྐད་ཆ་འགྲེལ་བཤད་གོ་སྐབས་སུ། ད་པདྨའི་གེ་སར་གྱི་ཟེར་གོ་ནོ། གོ་རི་རབ་རྒྱས་པདྨའི་གོ་རི་བཤད་དང་ད་ལྷ་མོ་གོ་རི་མ། ལྷ་མོ་ཨུ་མ། ལྷ་མོ་དཀའ་ཟློག་མ། དེ་ཟེར་ག་ལྷ་མོ་རི་སྐྱེས་མ། རི་སྐྱེས་ཟེར་དོན་གངས་རི་ལས་སྐྱེས་པ་ཟེར། གངས་རི་བུ་མོ་དེ་གི་དོན་རེད། དེ་གི་ད་གོ་རི་རབ་རྒྱས་ཟེར་གོ་ན་རབ་ཏུ་རྒྱས་པའི་པདྨའི་གེ་སར་གྱི་ཟེར་ནས་འདི་ཞལ་མདངས་བྱེད་གོ་གི་ཟེར་ནི་རེད། ཞལ་མདངས་བྱེད་གོ་གི་ཟེར། དེ་ནས་ད་དངུལ་ལྟར་དཀར་བའི་འོད་ལྡན་བཅོམ་ལྡན་མ་ཟེར་གོ་དུས་སྐབས་སུ་ཁོ་གི་ལུས་ཀྱི་མདངས་རབ་ཏུ་དཀར་བ་དེ་བྱེད་གོ་གི་ཟེར། ད་ལྷ་མོ་གོ་རི་མ་གི་སྤྱིར་བཏང་ཡིན་ན་ལྷ་མོ་གོ་རི་མ་གི་ཞལ་མདོག་ལ་དཀར་བོ་ཡིན་ས་ཡོད་གི། ཡིན་ས་ཡོད་གི་ར། ད་ཡང་ཞལ་མདངས་སེར་བོ་ཅན་ད་ཡོད་ས་ཡོད་གི། ད་དེ་ག་འགྲེལ་བཤད་ཡིན་ནི་རེད། དེ་ག་འགྲེལ་བཤད་ནི་འདི་རིག་བྱེད་ཀྱི་ཁོའི་གཏམ་རྒྱུད་ལ། གཏམ་རྒྱུད་ཟིག་ག་སྦྱར་ཡོད་གི། སྦྱར་ཡོད་གི་ཡ། རིག་བྱེད་ཟིག་གི་གཏམ་རྒྱུད། རིག་བྱེད་ཀྱི་གཏམ་རྒྱུད་ཟིག་ག་ར་སྦྱར་ཡོད་གི་ཟེར། དེ་ག་འགྲེལ་ན་ར་ཆོག་གི། དེ་གི་ད་འདི་གོ་རི་རབ་རྒྱས་པདྨའི་གེ་སར་གྱི་ཟེར་ནོ་འདི་སེར་བོ། བཞིན་མདངས་སེར་བོ་ཡིན་པ་འདི་ཡང་དོན་དག་ཟིག་ཡོད་ནི་རེད་བ། རིག་བྱེད་ཀྱི་གཏམ་རྒྱུད་ཟིག་ཡོད་ནི་རེད། རིག་བྱེད་ཀྱི་གཏམ་རྒྱུད་ཀྱི་ནང་ན་ཆི་ཟིག་ཡོད་ནི་རེད་ཟེར་ན། ལྷ་མོ་གོ་རི་མ་གི་ད་དབྱར་ཟླ་ར་བ་ལ། དབྱར་ཟླ་ར་བ། དབྱར་ཟླ་ར་བ་ད་ཨ་ཏི་གི་ཚ་བ་ཆེ་དུས་སྐབས་སུ་ད་ཕྱོགས་བཞི་ནི་མེ་བས། དེ་ནས་འགྱུར་ན་ད་གི་མེ་གི་དཀྱིལ་དེར་ད་མི་གི་སྒོམ་བརྒྱབ། དཀའ་ཐུབ་ལ་བརྟེན། དཀའ་ཐུབ་ལ་བརྟེན་དུ་ཡོད་དུས་སྐབས་སུ་ད་ལུས་མདངས་ཚང་མ། ལུས་ཚང་མ་ནག་པོ་གི་ལོག་ནག་པོ་གི་ལོག་དེ་ག་བུད་སོང་བ་ཟེར། དེའི་སྐབས་དེ་ལ་ལྷ་ཆེན་པོ་དབང་ཕྱུག་གིས་མ་བཟོད་ལ། མ་བཟོད་ལ། ད་འདི་འདི་ག་བ་གི་མ་རེད་ཟེར་ནས་ཆུ་བོ་གངྒཱ། ཆུ་བོ་གངྒཱ་ཁོ་གི་ཆུ་བོ་གངྒཱ་བླངས་ཁྱེར་འོང་ད། མྱེ་ཚང་མ་བསད། མི་གི་ལུས་སྟེང་ལ་གི་མྱེ་གི་ཐད་ཀ་གི་མྱེ་ཚང་མ་དེ་ལུ་གི་ཆུ་བོ་གངྒཱ་ལུ་གི་ཆུ་བོ་གངྒཱ་གསོད་གི་བཞག་བཏང་ང་ཟེར། དེ་ནས་མི་གི་མུ་མཐུད་དུ་སྒོམ་བརྒྱབ་བསྡད་ནོ་གི་ངོ་གི་གཞུང་གི་ད་ངོ་ཚང་མ་ནག་པོ་ལོག་བསྡད་གི། ནག་པོ་ལོག་བསྡད་ནོ་དེ་རིམ་གྱིས་རིམ་གྱིས་ད་སེར་སྐྱ་གི་ལོག་སོང་ང་ཟེར། དེ་གི་ད་འདི་གི་གོ་རི་རབ་རྒྱས་པདྨའི་གེ་སར་གྱི་ཟེར་གོ་ནོ་ངོ་བཞིན་མདངས་སེར་བོ་ཡིན་པ་དེ་ད་དེ་བཤད་གོ་ནི་རེད། ད་དངུལ་ལྟར་དཀར་བའི་འོད་ལྡན་བཅོམ་ལྡན་མ་ཟེར་དུས་སྐབས་སུ་འདིར་དངུལ་ལྟར་དཀར་བའི་འོད་ལྡན་ཟེར་ནོ་འདི་ད་ཨ་ཆེ་ཁ་སྐད་གི་དངུལ་དཀར་བོ་བཞིན་དུ་འོད་དང་ལྡན་པ་དེ་ག་འགྲེལ་ན་ར་ཆོག་གི་ར། དངུལ་ལྟར་དཀར་བའི་འོད་ལྡན་འདི་ཟླ་བ་གི། དངུལ་ལྟར་དཀར་བའི་འོད་ལྡན་ཟེར་གོ་ནོ། འོད་ཅན་ཟེར་གོ་ནོ་འདི། དངུལ་ལྟར་དཀར་བའི་འོད་ཅན་འདི་ཟླ་བ་གི་མངོན་བརྗོད་ལ་འགྲེལ་བཏང་ན་ར་ཆོག་གི། ཟླ་བ་ལྟར་དཀར་བའི་ཟླ་བ་གི་འོད་དང་ལྡན་པ། ཟླ་བའི་འོད་དང་ལྡན་པ་ཟེར་ལ། དངུལ་ལྟར་དཀར་བའི་འོད་ཅན་ཟེར་གོ་ནོ་གི་ཟླ་བ་གི་མངོན་བརྗོད་ལ་བཞག་ད་ནི་ཟླ་བའི་ཡིན་གྱི་ན་ད་གི་འོད་དང་ལྡན་པ་བཅོམ་ལྡན་མ་ཟེར་ལ། དེ་ག་འགྲེལ་བཤད་ཡིན་ན་ར་ཆོག་གི་ཡ། དེ་ག་འགྲེལ་བཤད་ཡིན་ན་ར་ད་འགྲེལ་བཤད་འགྱོ་ནི་རེད། འགྲེལ་བཤད་འགྱོ་ནི་རེད། ད་ཁྱོད་ཀྱི་བཀའ་དྲིན་དག་གིས་བདག་གི་ནི། མངོན་པར་འདོད་པ་རབ་ཏུ་གྲུབ་པར་མཛོད་ཟེར་ནས། ད་མི་གི་གླུ་ཚིག་གི་ནང་ད་འདི་འཇོག་གོ་ག་གླུ་ཚིག་གི་ནང་ན་ད་མི་གི་འབོད་སྐུལ་ཡེད་གོ་ནོ་ཆི་ཟིག་རེད་ཟེར་ན། གླུ་ཚིག་གི་ནང་ན་འབོད་སྐུལ་ཡེད་གོ་ནོ་བརྩེ་དུང་རེད། འོ་ད་མོ་བརྩེ་དུང་ཟིག་ཡིན་ན་ད་ག་གནང་དགོས་གི་ཟེར་ནས། ད་ནང་དོན་འདི་རེད། ད་ཐུག་བཤད་ལོང་ན། ཁྱོད་ཀྱི་བཀའ་དྲིན་དག་གིས་བདག་གི་ནི། མངོན་པར་འདོད་པ་རབ་ཏུ་གྲུབ་པར་མཛོད་ཟེར་གོ་ནོ། མི་གི་མངོན་འདོད་ཆི་ཟིག་རེད་ཟེར་ན། མངོན་པར་འདོད་པ་ཟེར་གོ་ནོ་མངོན་འདོད་རེད་མོ། མངོན་འདོད་ཟེར་ན་རེ་བ་རེད། མི་གི་རེ་བ་ཆི་ཟིག་རེད་ཟེར་ན་ད། ཁྱོ་ག་ཟིག་ག་མི་ག་མཛའ་ནི་གི་ཁྱོ་ག་ཟིག་གནང་རྒྱུ་དེ་དག་དེ་རེད། ད་ཐིག་བཤད་ལོག་ན་མི་གི་འབོད་སྐུལ་ཡེད་གོ་ནོ་ད་བརྩེ་དུང་རེད། བརྩེ་དུང་རེད། ཡ་ད་ནི་ད་འདྲེན་པ་གི་རྣ་བ་གཏད་ནས། རྣ་བ་གཏད་ནས། ཨེ་མ་ཧོ་གླུ། ཨེ་མ་ཧོ་རོལ་མོ། འདི་ལ་གསལ་བྱེད་ཀྱི་དབྱངས་རྣམ་པ་བཅུ་བོ་འདིས་གསལ་བ་ཐོབ་ཅིང་མྱུར་བ་དང་བར་མ་དང་དལ་བའི་སྟོད་རྣམ་པ་གསུམ་རབ་ཏུ་གསལ་བར་ཡོངས་སུ་བཅད་དེ། བ་ལང་གི་རྔ་མ་ལ་སོགས་པ་རྣམ་པ་གསུམ་གྱི་རིམ་པས་ངལ་གསོ་བར་བྱས་པ་དེ་ཁོ་ནའི་ཚོགས་ཀྱི་རྗེས་སུ་འབྲང་བའི་རོལ་མོའི་ཆོ་ག་ཡང་དག་པ་གསུམ་བསྟན་ཏོ། ད་འདྲེན་པ་གི་འདི་ག་ཉན་ནས་དེ་དང་ད་ཆི་ཟེར་གོ་གི་ཟེར་ན། ད་གི་གོང་གི་གླུ་སྐད་ན་ད་ཁུ་གི་གདེང་འཇོག་ཡེད་ཀྱི་རེད། བཤད་པ་ན་མོ་གཏོང་གོ་ནི་རེད། ད་ཁུ་གི་དེ་གི་ཕྱོགས་ནས་སྐད་ཆ་བཤད་ཀྱི་རེད། ད་ཆི་ཟེར་ནི་རེད་ཟེར་ན། ད་རྣ་བ་གཏད་ནས་ཨེ་མ་ཧོ་གླུ་ཟེར་ནོ་འདི་ད་ནང་ཁུ་གི་ཨེ་མ་ཧོ་གླུ་ཟེར་ན་ཨེ་མ་ཧོ་གླུ་འདི་ཟེར་ནོ་དེ་གི་ཡོད་ནི་རེད། སྐད་ཆ་ཨའོ་གི་ན་གླུ་ད་གི་གླུ་ལེན་གོ་ནོ་འདི། ཨེ་མ་ཧོ་ཟེར་ན་ངོ་མཚར་བ་རེད་མོ། གླུ་འདི་ཟེར་ནོ། ད་ཅི་ཚིག་ཁ་ཚང་བཤད་ན་དེ་རེད། ཨེ་མ་ཧོ་གླུ་འདི། ཨེ་མ་ཧོ་རོལ་མོ་འདི། དེ་ཟེར་ནི་རེད། ཨེ་མ་ཧོ་རོལ་མོ་འདི་ཟེར། འདི་ལ་གསལ་བྱེད་ཀྱི་དབྱངས་རྣམ་པ་བཅུ་བོ་འདིས་གསལ་བ་ཐོབ་ཅིང་ཟེར་གོ་ནོ། དབྱངས་རྣམ་པ་བཅུ་བོ་འདྲེན་པ་དང་དགུག་པ། བསྒྱུར་བ། སྟེང་པ། འཇོག་པ། སྦྱོར་བ། བསྟོད་པ། སྨད་པ། སྦྲུམ་པ། ལྷོད་པ་ལ་སོགས་པ་བྱེ་བྲག་སོ་སོར་གསལ་བར་སྣང་བ། དེ་གི་དོན་རེད། དེ་གི་དོན་རེད། ད་ནི་མྱུར་བ་དང་བར་མ་དང་། དལ་བའི་སྟོད་རྣམ་པ་གསུམ་རབ་ཏུ་གསལ་བར་ཡོངས་སུ་བཅད་དེ་ཟེར་གོ་ནོ། མྱུར་བ་ཟེར་ན་ད་གདངས་འགྲོས་རེད་མོ། གདངས་འགྲོས་དེ་མཚམས་མཚམས་མ་མྱུར་བ་མྱུར་དགོས་དུས་སྐབས་སུ་མྱུར་དགོས། མཚམས་མཚམས་མ་བར་མ་རེད། མྱུར་བ་ར་དལ་བ་གཉིས་ཀྱི་དཀྱིལ་ན་ཡོད་གོ་ཟེར། མཚམས་མཚམས་མ་དལ་བ་རེད། མཚམས་མཚམས་མ་དལ་བ་རེད། ད་གླུ་དབྱངས་ལེན་གོ་དུས་སྐབས་སུ་ཁུ་གི་དེ་གི་རྣམ་པ་དེ་གི་གསལ་བོ་ཡེད་དགོས་གི། ལྟ་དགོས་སོ་ནི་ལྟ་དགོས་གི། མགྱོགས་དགོས་སོ་ནི་མགྱོགས་དགོས་གི། རན་པ་ཡེད་དགོས་སོ་ནི་རན་པ་ཡེད་དགོས་གི། ད་མགོ་ནས་རྔ་མ་རག་པ་ད་བ་གི་མྱུར་བ་ཏག་ཏག་ར་མེད་གི་མོ། གླུ་དབྱངས་ཟིག་ག་རེད་ལ། དལ་བ་ཏག་ཏག་ར་མེད་གི། ད་དལ་བ་དང་བར་མ་དང་ཁུ་གི་མྱུར་བ་གསུམ་པོ་འཛོམས་ནས་དེ་ག་རབ་ཏུ་གསལ་བ་ཟིག། བ་ལང་གི་རྔ་མ་ལ་སོགས་པའི་ཟེར་གོ་ནོ། བ་ལང་གི་རྔ་མ་འདི་ཤིན་གྱི་ཕྲ་བ་ཟེར་ནི་རེད་མོ། ཤིན་གྱི་ཕྲ་བ་ཟེར་གོ་ནོ། རིམ་པ་རིམ་པ་རིམ་པ་ལ་ད་ཇེ་ཕྲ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 ་ཡོད་གོ་ནོ་དེ་མོ་ཟིག་རེད་ཡ། བ་ལང་གི་རྔ་མ་ལྟར་ཤིན་གྱི་ཕྲ་བ་ཟེར། ཤིན་གྱི་ཕྲ་བ་ཟེར་གོ་ནོ། ཡུན་གི་ཡུན་གི་ཡུན་གི་དལ་མོ་ཡིན་ད་ཇེ་ཕྲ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 ་ཡོད་གོ་ནོ། དུམ་སེ་དང་བཅད་དང་དེ་མོ་ཟིག་མ་རེད་ཟེར། བོང་ལུ་གི་རྔ་མ་བཅད་ཞོག་ནི་དེ་མོ་ཟིག་མ་རེད་ཟེར་ནོ། དུམ་སེ་དང་བཅད་ཞོག་འདྲ་མ་ཟིག་མ་རེད་ཟེར། གཡག་གི་རྔ་མ་འདྲ་འདྲ་ཟིག་ར་མ་རེད་ཟེར། གཡག་གི་རྔ་མ་འདྲ་འདྲ་ཟིག་ར་མ་རེད། བ་ལང་གི་རྔ་མ་ཟེར། བ་ལང་གི་རྔ་མ། ད་ཤིན་གྱི་ཕྲ་བའི་ངལ་གསོ་བ་ཟེར། དེ་དང་ན་ད། རོལ་མོའི་ཆོ་ག་གསུམ་ཡང་རོལ་མོའི་ཆོ་ག་ཡང་དག་པ་གསུམ་བསྟན་ཏོ་ཟེར་གོ་ནོ། གསལ་བ་དང་རབ་ཏུ་གསལ་བ་དང་ངལ་གསོ་བ་འདི་གསུམ་གི་ཆོ་ག་གི་ད་ཁུ་གི་རོལ་མོའི་ཆོ་ག་ཡང་དག་པ་གསུམ་བསྟན་ཏོ་ཟེར། ད་ནི་འབངས་མོས། ད་འབངས་མོ་གི་སྐད་ཆ་བཤད་ཀྱི་རེད། ཁོ་གཉིས་ཀ་ད་རུང་བུ་དྷ་ཁ་ཀ་ར་འདྲེན་པ་གཉིས་ཀ་ད་རུང་ཐུག་ཡོད་ནི་མ་རེད་ཡ། ད་རུང་ཁོ་གཉིས་ཀ་ཉན་ན་སྒྲ་ཉན་ན་ད་ད་འདི་ད་སྔ་ན་གཅིག་གི་འགྱོ་ཟེར། གཅིག་གི་ཨེ་ད་སོང་ན་ཨ་ཉ་འདིར་འདུག་སོང་ན་མི་རུང་ན་ཐང་ཟེར། མི་རུང་ན་ཐང་ཟེར། ཡང་ན་མི་འོས་ན་ཐང་ཟེར། ཨ་གཉིས་ཀ་སོང་ན་འོས་མེད་ན་ཐང་ཟེར། ད་མ་སོང་བ་ཁོ་གཉིས་ཀ་ཤིང་ཏ་མ་ལ་གི་ཁུ་གི་ཤག་ཟིག་ན་ད་བཞག་ལ་ད་ཉན་ཟིག་མོ་རེད་ལ། ཉན་དེ་དང་ད་འདྲེན་པ་གི་ད་ཉན་ནས་ད་དེ་དང་ད་ཁུ་བཤད་པ་འདི་ག་བཏང་ནི་རེད། ཨོ་ད་ངོ་མ་ཡ་མཚན་རེད་ཟེར། དེ་ཟེར་ནི་རེད། དེ་རེད་ད་འབངས་མོ་ལ་དེ་འདྲེན་མ་གཉིས་གི་ཡང་ཁུ་གི་ད་པར་མིག་དེ་ཤར་བ་ལོང་ནི་རེད། མཚམས་འདིར་འབངས་མོ་ལ་འདྲེན་མ་གཉིས་ཀྱི་སྤྱི་ཐུག་དེ་ཤར་བ་ལོང་ནི་རེད། དེ་ཤར་འོང་དུས་སྐབས་སུ་འབངས་མོ་གི་ཆི་བྱེད་གོ་གི་ཟེར་ན། ཁི་ཆོ་སྐྱབས་གཅིག་ན་བ་ནི་མ་རེད་ཡ། ད་དེ་ཀི་རྩེ་བོ་དུས་སྐབས་སུ་གར་སྟེགས་ལ་ཀི་ན་ཡ་རྒྱལ་བོ་ལ་བུ་དྷ་ཁ་ཀ་གཉིས་ཀ་གཅིག་ཤར་གི་ཅག་དེ་ནས་ཡང་འབངས་མོ་ལ་འདྲེན་མ་གཉིས་ཀ་ཤར་གི་ཅག་བཏང་ཟིག་ད་འབངས་མོ་གི་ཆི་ཟེར་ན། རྗེའི་སྲས་མོ་ངལ་བའི་ཡུན་རིང་དུ་གླུ་དག་བླངས་ནས་ཁྱོད་ཀྱི་ལག་རྩེ་དག་ཡོངས་སུ་མི་ངལ་ལམ་ཟེར། ད་ཁྱོད་གླུ་བླངས་ཡུན་རིང་ཟིག་འགོར་ཐལ། ཁྱོད་ལག་པ་གི་སོར་མོ་ར་མི་ངལ་ནི་རེད་ཟེར། མི་ཆད་ནི་རེད་ཟེར། མི་ཁུ་ནི་རེད། མི་ན་ནི་རེད་ཟེར་ནོ་དེ་ག་མ་རེད། ལག་པའི་རྩེ་མོ་དག་ཡོངས་སུ་མི་ངལ་ཟེར་གོ་ནོ་འདི་གི་རྩེ་མོ་འདི་གང་བཤད་གོ་ནི་རེད་ཟེར་ན་ལག་པའི་སོར་མོ་བཤད་གོ་ནི་རེད། ལག་པའི་སོར་མོ། སོར་མོ་ཟེར་ན་མཛུབ་གུ་རེད། ད་མཛུ་གུ་གི་གཏོང་གོ་མོ་པ་ཝང་རེད་ལ། ད་ཁྱོད་ཡུན་རིང་ཟིག་ག་གླུ་བླངས་ད་རོལ་མོ་དཀྲོལ་ཐལ། ད་ཁྱོད་མཛུ་གུ་ར་མི་ཁུག་ག་ཟེར་ནི་རེད། འདྲེན་མས་གྲོང་མོ་ཅོན་ཏན་མའི་མདུན་དུ་རྒྱུད་མང་སྒྲོག་པར་བྱེད་པ་ལ་བདག་ག་ལ་ངལ་ཟེར། གྲོང་མོ་ཟེར་ནས་ད་བེ་ནར་མྱིང་གི་བེ་ནར། གྲོང་མོ་ཟེར་གོ་ནོ་གང་ནར་ཟེར་ན། འབངས་མོ་རེད། འབངས་མོ་བཤད་གོ་ནི་རེད། འབངས་མོ་གི་མྱིང་ང་གྲོང་མོ་ཟེར་ནི་རེད། གྲོང་མོ་ཅོན་ཏན་མའི་མདུན་དུ་རྒྱུད་མང་སྒྲོག་པར་བྱེད་པ་ལ་བདག་ག་ལ་ངལ་ཟེར། ཅོན་ཏན་མ་གི་མདུན་ནི་ཅོན་ཏན་མ་ལ་བསྟོད་པའི་ད་རོལ་མོ་སྒྲོག་གོ་ན་ང་ཆི་ཟིག་ག་ངལ་གི། ང་ཆད་ནི་མ་རེད་ཟེར་ནི་དེ་གི་དོན་རེད། དེ་ནས་འབངས་མོ་གི་དམོད་པ་དང་བཅས་པར། ཅིག་དམོད་པ་དང་བཅས་པར་ཟེར་གོ་ནོ་མ་དགའ་ནོ་གི་ཚིག་ཁ་རེད་ཡ། མ་དགའ་ནོ་གི་ཚིག་ཁ་དོ་ལས་སྐད་ཆ་བཤད་གོ་སྐབས་སུ་ད་ཙི་གེ་ཟིག་ཅིག་མ་དགའ་ནོ་གི་ཚིག་ཁ་དོ་ལ་ད་ཆི་ཟེར་གི་ཟེར་ན། ཀྱེ་རྩེ་མེད་མ། ཀྱེ་རྩེ་མེད་མ་འདིའི་མདུན་དུ་རྒྱུད་མང་སྒྲོག་པས་ཅི་ཞིག་བྱ་ཞེས་བདག་སྨྲའོ་ཟེར། རྩེ་མེད་མ་ཟེར་གོ་ནོ་ད་ལྷ་མོ་གོ་རི་མ་བཤད་གོ་ནི་རེད། ཀྱེ་ཟེར་གོ་ནོ་དེ་འདྲེན་མ་བཤད་གོ་ནི་རེད། འདྲེན་མ་ལགས་ཟེར་ནི་རེད། ཀྱེ་འདྲེན་མ་ལགས། རྩེ་མེད་མ་འདིའི་མདུན་དུ་རྒྱུད་མང་སྒྲོག་པས་ཅི་ཞིག་བྱ་ཞེས་བདག་སྨྲའོ་ཟེར། ངས་བལྟས་ན། ད་རྩེ་མེད་མ་འདི་གི་རྩ་ནི་ཁྱེད་རྒྱུད་མང་སྒྲོག་ང་གླུ་དབྱངས་བླངས་ང་བསྟོད་པའི་གླུ་དབྱངས་བླངས་ང་དེ་རྒྱུ་མཚན་མེད་གི། མོས་བལྟས་ན། བདག་སྨྲའོ་ཟེར་གོ་ནོ་མོས་བལྟས་ན་ཟེར་ནོ་དེ་རེད། མོས་བལྟས་ན་རྒྱུ་མཚན་མེད་གི་ཟེར་ནི་རེད། གང་ཞིག་འདི་ཉིད་ཀྱི་དུས་སུ་སྐྱེ་བོ་གཞོན་ནུ་མའི་དཀའ་ཐུབ་ཉན་ནས་ངེས་པ་ལ་གནས་པས་བསྟེན་ཀྱང་ད་དུང་ཁྱོད་ལ་དང་བར་མི་སྟོན་ནོ་ཟེར། གང་ཞིག་འདི་ཉིད་ཀྱི་དུས་སུ་ཟེར་གོ་ནོ་ཡུན་འདི་མོ་ཙམ་ཟིག་ལ་ཟེར། ཡུན་འདི་ཙམ་ཞིག་ལ་ཟེར་ནོ། ཡུན་འདི་མོ་རིང་བོ་ཟིག་ག་ཟེར་ནི་རེད། འདི་མོ་ཡུན་རིང་ཟིག་ག་ཟེར་ནི་རེད། ཡུན་འདི་ཉིད་ཀྱི་དུས་སུ་ཟེར་ན་གང་ཞིག་འདི་ཉིད་ཀྱི་དུས་སུ་འདི་མོ་ཡུན་རིང་ཟིག་ག་སྐྱེ་བོ་གཞོན་ནུ་མའི་དཀའ་ཐུབ་ཉན་ནས་ཟེར་གོ་ནོ་འདི་ད་སྨྱུང་བར་གནས་པ་དཀའ་ཐུབ་ལ་བརྟེན་པ་ཟེར་ནི་རེད། སྨྱུང་བར་གནས་པ། ཁྱོད་ཆེ་ཁ་སྐད་བཤད་ཀྱི་ན་ཁྱེད་སྨྱུང་གནས་སྲུང་བའི་དེ་དང་ད་ད་ཟེར་ནི་རེད་ཡ། ད་འདི་གི་ནང་དོན་ཆི་བཤད་གོ་ནི་རེད་ཟེར་ན་ཁྱེད་ཟ་མ་ཟ་མ་མ་ཟོས། དེ་ནས་ད་བློ་རྩེ་གཅིག་ཏུ་གཏད་པ། ངེས་པ་ལ་གནས་པའི་ཟེར་གོ་ནོ་དེ་རེད། དཀའ་ཐུབ་ལ་གནས་ནས་ཟེར་ཆོག་ག་འདི་འགྱུར་ན་ད་གི་ཟ་མ་མ་ཟོས་ཡ་བསྡད་ནོ་གི་དོན་རེད། ངེས་པ་ལ་གནས་པའི་ཟེར་གོ་ནོ་བློ་སེམས་རྩེ་གཅིག་ཏུ་སྒྲིམ་པ་གི་དོན་རེད། ངེས་པ་ལ་གནས་པའི་ཟེར་གོ་ནོ་བློ་སེམས་རྩེ་གཅིག་ཏུ་སྒྲིམ་པ། ད་དུང་ཁྱོད་ལ་དང་བར་མི་སྟོན་ནོ་ཟེར་དུས་སྐབས་སུ། ཁྱེད་ཧ་འཁོར་འདི་ཡིན་ན་ར་ཁྱོད་ཚུར་ར་བརྩེ་བ་སྟོན་གི་མེད་གི་ཟེར། བརྩེ་བ་སྟོན་གི་མེད་གི་ཟེར། ཁྱོད་ཡིད་ཆེས་ཡེད་གི་མེད་གི་ཟེར། ལྷ་མོ་གོ་རི་མ་གིས་ཁྱོད་བརྩེ་བ་སྟོན་གི་མེད་གི། ཁྱོད་ཡིད་ཆེས་ཡེད་གི་མེད་གི། ད་ཁ་སྐད་བཤད་ཀྱི་ན་ལྷ་མོ་གོ་རི་མ་གིས་ཁྱོད་ཁ་ཡེད་གི་མེད་གི་ཟེར། ཁྱེད་ཧ་ར་འདི་མོ་ཟིག་ཡིན་ན་ར་ཁྱོད་འདི་མོ་ཟིག་ཧ་ར་ཧྲ་ན་ར་དེ་གིས་ཁྱོད་ཚུར་ར་ཁ་ཡེད་གི་མེད་གི་ཟེར། ད་ཅིག་མ་རངས་པ་གི་གོང་ནས་དམོད་པ་དང་བཅས་ཏེ་ཟེར་ཆོག་ག་འདིའི་སྐད་ཆ་འདིའི་ནང་ན་ཅིག་མ་རངས་པ་དང་བཅས་ཏེ་ཟེར་ནོ་དེ་ཁ་མ་དེ་རེད། མ་རངས་པ་དང་བཅས་ཏེ་ད་སྐད་ཆ་འདི་བཤད་ནི་རེད། ད་གང་ལ་མ་རངས་པ་རེད་ཟེར་ན། གོང་གི་ལྷ་མོ་གོ་རི་མ་གི་ཆི་ཟེར་གོ་ནི་རེད། ད་རྣམ་འགྱུར་དེ་ལ་མ་རངས་པ་རེད། ལྷ་མོ་གོ་རི་མ་གི་རྣམ་འགྱུར་ཆི་རེད་ཟེར་ན། ད་མི་གི་འདྲེན་མ་གི་ཇི་ལྟར་དུ་ཡིན་གྱི་ན་ད་གི་ད་ཟ་མ་མ་ཟོས་སྨྱུང་བར་གནས་ཏེ་ད་བློ་སེམས་རྩེ་གཅིག་གི་རོལ་མོ་དཀྲོལ་ན་ཡང་ཚུར་འཁོར་དང་བ་མ་བསྟན་པ་དེ་ལྷ་མོ་གོ་རི་མ་གི་རྣམ་འགྱུར་རེད། ད་དེ་ལ་མ་རངས་པ་དང་བཅས་ཏེ་ད་སྐད་ཆ་དེ་བཤད་ནི་རེད། དེ་ནས་ད་ཡང་བུདྡྷ་ཁ་ཀ་ཤར་བཏང་ཟིག་བུདྡྷ་ཁ་ཀ་གི་ཐོས་ནས་ད་ཐོས་བཏང་ཟིག་ཁི་གཉིས་ཀྱི་ཁ་བརྡ་ཡེད་གོ་ནོ་ཐོས་བཏང་ཟིག་ཡ། མཚམས་འདིར་ད་ཐོས་ནས། ཀྱེ་གྲོགས་པོ་འདི་ནི་ངེས་པར་གཞོན་ནུ་མ་སྟེ་ཅི་ཕྱིར་མི་ལྟ་ཟེར་ནི་རེད། ཀྱེ་གྲོགས་པོ་ཟེར་ནོ་འདྲེན་པ་བྱེད་གོ་ནི་ར། འདྲེན་པ་བྱེད་གོ་ནི་རེད། ངེས་པར་གཞོན་ནུ་མ་སྟེ་ཟེར་ནོ། གཉེན་མ་བསྒྲིགས་པའི་གཞོན་ནུ་མ་རེད་ནི་ར། ངེས་པར་གཞོན་ནུ་མ་སྟེ་ཟེར་ནོ་གཉེན་མ་བསྒྲིགས་པའི་གཞོན་ནུ་མ་ཟིག་རེད་ཟེར་ནི་རེད། གཞོན་ནུ་མ་གཉེན་མ་བསྒྲིགས་ནི་ཟིག་རེད་ཟེར་ནི་རེད། ད་གཉེན་བསྒྲིགས་བཏང་ན་གཞོན་ནུ་མ་ཟེར་ནི་མ་རེད་ཡ། དེ་གི་ད་ངེས་པར་གཞོན་ནུ་མ་སྟེ་ཟེར་ནོ། གཉེན་བསྒྲིགས་བཏང་ན་གཞོན་ནུ་མ་ཟེར་ནི་མ་རེད། དེ་གི་ད་གཉེན་མ་བསྒྲིགས་པའི་གཞོན་ནུ་མ་ཟིག་རེད་ཟེར། ཅི་ཕྱིར་མི་ལྟ་ཟེར་གོ་ནོ། འུ་གཉིས་ཀ་སོང་ངི་ཆི་ཟིག་ག་མི་ལྟ་ནི། འུ་གཉིས་ཀ་ཞིག་ལྟ་ཟེར་ནི་རེད། ཁྱེད་ད་ཅི་མ་འགྱོ་ཟེར་སོང་ན་ཨེ་མེད་དྲི་འདུག་ཟེར་གི། འུ་གཉིས་འདུག་ཟེར་གི། ངས་དེ་ན་འདི་གཞོན་ནུ་མ་བ་གི་གཉེན་མ་བསྒྲིགས་ནི་ཟེར། འུ་གཉིས་ཀ་ཞིག་ལྟ། དེ་ཟེར་ནི་རེད། དེ་གི་ད་འདྲེན་པས། སྐྱོན་ཅི་ཡོད། སྐྱོན་ཅི་ཡོད་ཟེར་ཞོག་ག་གཞོན་ནུ་མ་ལྟ་བ་ནི་སྐྱོན་མེད་པ་ཉིད་དོ་ཟེར་ཞོག་ག་འདིར་ནང་དོན་ཆི་རེད་ཟེར་ན། སྤྱིར་བཏང་ཡིན་ན་ཟེར་ནི་རེད། སྤྱིར་བཏང་ཡིན་ན་གཉེན་མ་བསྒྲིགས་ནི་གི་གཞོན་ནུ་མ་ཟིག་གི་གཞོན་ནུ་མ་ཟིག་ལ་ལྟ་བ་དེ། ཡང་ན་ལྟ་བ་དེ་ཟེར་གོ་ནོ་མདུན་སར་སོང་ནས་ལྟ་བ་རེད་མོ། སྔུན་སོ་སོང་ལྟ་གོ་ནོ་དེ། སྐྱོན་མེད་པ་ཉིད་དོ་ཟེར་ན་ད་སྐྱོན་མེད་གི་ཟེར་ནི་རེད། འདི་གི་ནང་དོན་ཆི་རེད་ཟེར་ན། གཞུང་གི་ཡིན་ན་གཞོན་ནུ་མ་ཟིག་ག་ལྟ་གོ་ན་དེ་ཅང་རྩི་བ་སོང་བ་དེ་བཏང་ན་ར་སྐྱོན་མེད་གི་ཟེར་ནི་རེད། སྐྱོན་མེད་གི་ར། འོན་ཀྱང་གལ་ཏེ་ན། འོན་ཀྱང་ཟེར་དང་ཟིག་རེད་དྲ་ད། གལ་ཏེ་ན། འདི་རྟག་པ་མཐའ་བཟུང་གི་གལ་ཏེ་ཟེར་ནོ། གལ་ཏེ་ན་ཟེར་ནོ་རྟག་པ་མཐའ་བཟུང་རེད། རྟག་པ་མཐའ་བཟུང་གི་སྒོ་ནས་ད། བདག་ཅག་མཐོང་ནས་འཇིགས་ཏེ། གཞོན་ནུ་མ་ངོ་ཚ་བ་གཞོན་ནུ་མ་ལ་ཉེ་སླ་བས་འདིར་ཡུན་རིང་དུ་མི་སྡོད་པ་མི་སྲིད་དོ་ཟེར། ཡུན་རིང་དུ་མི་སྡོད་པ་སྲིད་དོ་རེད་མོ། འདིར་སྲིད་དོ་རེད། ངས་འདི་ནང་ན་ཅིག་ཅིག་ད་ཡུན་རིང་དུ་མི་སྡོད་པ་སྲིད་དོ་ཟེར། ནང་དོན་ཆི་རེད་ཟེར་ན། གཞུང་གི་ན་ཞི་མོ་དེ་གཉེན་མ་བསྒྲིགས་ན་གཉེན་མ་བསྒྲིགས་སོང་ཅིག་བལྟས་བཏང་ན་སྐྱོན་མེད་གི། དེ་རྩ་བ་སོང་བལྟས་བཏང་ན་སྐྱོན་མེད་གི་ར། ཨ་གཉིས་ཀ་གལ་ཏེ་ཨ་གཉིས་ཀ་སོང་བལྟས་ན་ཨ་དེ་ངོ་ཚ་ཡི་སྐྲག་ངོ་ཚ་ཡི། ངོ་ཚ་བ་གཞོན་ནུ་མ་ལ་ཉེ་སླ་བ་ཟེར་ནོ་གཞོན་ནུ་མ་ངོ་ཚ་ག་ཚ་ནི་རེད་ཟེར། གཉེན་མ་བསྒྲིགས་ནི་གི་གཞོན་ནུ་མ་ཆུང་ཆུང་ཅན་གོ་དེ་ངོ་ཚ་ག་ཚ་ནི་རེད་ཟེར། དེ་ལས་ངོ་ཚ་བ་གཞོན་ནུ་མ་ལ་ཉེ་སླ་བ་ཟེར་ནོ་ནང་དོན་དེ་རེད། ཉེ་སླ་བ་ཐོབ་སླ་བ་རེད་མོ། ད་གཞོན་ནུ་མ་ངོ་ཚ་ག་ཚ་ནི་རེད་དེ་ཟེར་ནི་རེད། ཡུན་རིང་དུ་མི་སྡོད་པ་སྲིད་དོ་ཟེར་ན་ད་ཡུན་རིང་ཟིག་མི་འདུག་ན་ཐང་ཟེར། ད་ཁུ་གི་སེམས་བཏང་ན་དེ་ཡུན་རིང་ཟིག་བསྡད་གཏོང་རྒྱུ་ན་འདོད། རྒྱུ་མཚན་ཆི་ག་ཟེར་ན་ད་གོང་ན་གླུ་དབྱངས་ལེན་དགོས་ཀ། རོལ་མོ་དཀྲོལ་དགོས་ཀ། དེ་གི་རོལ་མོ་གི་སྒྲ་ཧ་ཅང་སྙན་པ་དང་གླུ་དབྱངས་གི་སྒྲ་ཤིན་ཏུ་སྙན་པ་ཡིན་ནོ་རྒྱུ་མཚན་གི་ད་དེ་རི་དྭགས་ཟིག་ཡིན་གྱི་ན་ཁུ་སྐྲག་ན་འདོད་གོ་ནི་མ་རེད། ཁུ་གཉིས་སོང་བཏང་ན་ཁུ་གཉིས་ངོ་ཚ་བྲོས་སོང་ན་ད་ཁུ་སེམས་གི་དེ་ལས་འདྲ་མོ་ལོང་གི་ཡོད་ནི་མ་རེད། དེ་ད་ལྟ་ཟེར་ནི་རེད། ངོ་ཚ་བ་གཞོན་ནུ་མ་ལ་ཉེ་སླ་བས་འདིར་ཡུན་རིང་དུ་མི་སྡོད་པ་སྲིད་དོ་ཟེར་ནི་རེད། དེས་ན་རེ་ཞིག་འཁྲི་ཤིང་གི་དྲ་བ་འདིས་བསྒྲིབས་ཏེ་བལྟ་བར་བྱའོ། ད་དེ་ལྟས་གི་གཉིས་ཀ་ཁ་རོག་འདིར་བཞག་ལ་ད། འཁྲི་ཤིང་གི་དྲ་བ་ཟེར་གོ་ནོ་དྷ་མ་ལ་གི་དྲ་བ་དེ་བྱེད་གོ་ནི་རེད། དྷ་མ་ལ་གི་ཡལ་འདབ་གི་ཧག་ནི་ད་གཉིས་ཀ་ཁ་རོག་ལྟ་ལ་འདུག་ཟེར། འདིར་དྲ་བ་ཟེར་ཆོག་ག། ཡང་དཔེ་ལེན་རྒྱུ་ན་འཁྲི་ཤིང་གི་ཡལ་འདབ་གི་ཧག་ནི་ལྟ་དུག་མ་ཟེར། འདིར་དྲ་བ་གི་ཧག་ནི་ལྟ་ཟེར་དོན་གི་རྒྱུ་མཚན་དེ་ཚིག་འདི་གོ་ནོ་གི་ལ་ཀ་ན་ཚིག་ཟིག་ནང་དོན་ཟིག་བ་ནི་རེད། སྤྱིར་བཏང་ཡིན་ན་ཨ་ཆེ་གོང་ན་ར་དེ་དྷ་མ་ལ་གི་ཡལ་འདབ་དེ་ཧ་ཅང་གི་སྟུག་པོ་ཡིན་ནོ་གི་སྒྲིབ་གཏོང་ནི་རེད་དེ་ཟེར་ཡ། ད་འདིར་དྲ་བ་འདིས་བསྒྲིབས་ཏེ་ལྟའོ་ཟེར་ན་དྲ་བ་ཟེར་གྱི་སྐབས་སུ་དྲ་བ་དྲ་ཕྱེད་ཀྱི་དྲ་བ་དེ་རེད་ཡ། དྲ་བ་ཟེར་ན་ཧྲག་ག་ཡོད་ནོ་གི་དེ་མྱིང་ང་ད་དྲ་བ་ཟེར་ནི་རེད། ཨ་ཆེ་ཨ་གཉིས་ཀ་ཧྲག་ག་འདི་ལྟ་དེ་ཟེར་ནི་རེད། སྡོང་བོ་གི་ཡལ་འདབ་གི་ཧྲག་ག་འདི་ལྟ་དེ་ཟེར་ནི་རེད། གཞུང་གི་དྲ་བ་འདི་ཨ་ཆེ་དམངས་ཁྲོད་ནི་སེར་བོ་གི་མྱིང་ང་དྲ་བ་ཟེར་ས་ཡོད་ཀ། ཡོད་ཀ། སེར་བོ་གི་མྱིང་ང་ལྷེ་བོ་གི་མྱིང་ང་དྲ་བ་ཟེར་ས་ཡོད་གི་མོ། ལྷེ་བོ་གི་ནང་དུ་དྲ་ར་བ་ར་ར་ཟེར་དྲ་མིག་རོ་ཡོད་ཀ། དེ་གི་ད་དྲ་བ་དེ་དེ་རེད། དྲ་བ་དྲ་ཕྱེད་དེ་ཟེར་ཆོག་ས་ཡོད་གི་མོ། སེར་བོ་གི་མྱིང་ང་དྲ་བ་དྲ་ཕྱེད་ཟེར་ཆོག་གི། འོ་དེ་རེད། ད་འཁྲི་ཤིང་གི་དྲ་བ་གི་ཧག་ནི་ད་ཉ་ཁ་རོག་ག་ད་ཟེར། དེ་ནས་བུདྡྷ་ཁ་ཀ་གི་ཡ་མཚན་དང་བཅས་པར་ཟེར། ཀྱེ་གྲོགས་པོ་ལྟོས་ཤིག་ལྟོས་ཤིག་ཟེར། ཧ་ཅང་ངོ་མཚར་ཞིག་ཨ་ར་ར་ལྟོས་ར་ལྟོས་ར་ལྟོས་ར་དེ་ཟེར་ནི་རེད་ཡ། ངོ་མཚར་རོ་ངོ་མཚར་རོ་ཟེར། ཡ་མཚན་རེད་ཡ་མཚན་རེད་དེ་ཟེར་ནི་རེད་ཡ། རྒྱུད་མང་གི་སྒྲས་རྣ་བའི་བདེ་བ་སྐྱེད་པར་བྱེད་པ་འབའ་ཞིག་ཏུ་མ་ཟད་དེ། རྣམ་པར་ཤེས་པའི་རྗེས་སུ་མཐུན་པའི་གཟུགས་འདིས་མིག་གི་བདེ་བ་ཡང་སྐྱེད་པར་བྱེད་དོ་ཟེར། རྒྱུད་མང་གི་སྒྲ་གིས་རྣ་བའི་བདེ་བ་སྐྱེད་པར་བྱེད་པ་ད་ཁི་གཉིས་ཀྱིས་གོ་སོང་ནི་རེད། གོང་ན་གོ་ད་ཁི་གཉིས་ཀྱིས་བཤད་རྒྱུ་ད་ངོ་མ་གི་སྙན་མོ་རེད་ཟེར་ནས་ཁི་གཉིས་ཀྱིས་དེ་གི་ཆི་ཟེར་གོ་ནི་རེད་ད། དེ་ག་གླེང་མོལ་དེ་ཡེ་བཏང་ཟིག་ག། གླེང་མོལ་དེ་ཡེ་བཏང་ཟིག། རྒྱ་སྐད་བཤད་ཀྱི་ན་གཞི་ལུང་གཙོ་ཡི་ལ་ཚར་སོང་ཟིག། ཁི་གཉིས་ཀྱིས་དེ་གི་སྒྲ་གི་སྙན་ཆ་ར་དེ་མོ་གི་ལ་ཀི་ན་ཁི་གཉིས་ཀྱིས་གཞི་ལུང་གཙོ་ཡི་ལ་ཚར་སོང་ཟིག། དེ་ག་གླེང་མོལ་དེ་ཚར་སོང་ཟིག། ད་བུདྡྷ་ཁ་ཀ་གི་སྔ་མ་ལ་རིག་སོང་ཟིག་ཡ། ཨ་ར་ཨ་ར་ཁྱེད་ལྟོས་ར་ཁྱེད་ལྟོས་ར་ཡ་མཚན་ཡ་མཚན། ད་ནང་དོན་ཕྱིར་རྒྱུད་མང་གི་སྒྲས་རྣ་བའི་བདེ་བ་སྐྱེད་པར་བྱེད་པ་འབའ་ཞིག་ཏུ་མ་ཟད་ཀྱི། དེ་རྒྱུད་མང་གི་སྒྲ་གི་ད་རྣ་ནང་ཡ་མཚན་གི་ཚོར་བ་ཟིག་སྟེར་ནོ་དེ་ཁེར་གི་མི་ཚད་གི། རྣམ་པར་ཤེས་པའི་རྗེས་སུ་མཐུན་པའི་གཟུགས་འདིས་མིག་གི་བདེ་བ་ཡང་སྐྱེད་པར་བྱེད་དོ། དེ་ཞི་མོ་གི་བ་གི་གཟུགས་ཀྱིས་ར་ད། ཞི་མོ་གི་གཟུགས་ཀྱིས་ར་ད་བདེ་བ་ཡ་མཚན་ཟིག་སྐྱེ་གི། ཨོ་གཟུགས་ཙིག་ར་ད་ཡག་པ་ཟིག་ཡོད་གི་ཟེར་ནི་རེད། འདིར་རྣམ་པར་ཤེས་པའི་རྗེས་སུ་མཐུན་པའི་གཟུགས་འདིས་མིག་གི་བདེ་བ་ཡང་སྐྱེད་པར་བྱེད་དོ་ཟེར་གོ་ནོ། གོང་ན་རོལ་མོ་དཀྲོལ་གོ་ག། རོལ་མོ་དེ་དཀྲོལ་གོ་སྐབས་སུ་མི་གི་སེམས་གི་སྟེང་ནས་ད་རོལ་མོ་དེ་སེམས་གི་སྟེང་ནས་དཀྲོལ་གོ་ག། ཉན་པ་པོ་གི་ཡང་དེ་སེམས་གི་སྟེང་ནས་དེ་རོལ་མྱོང་ཡོད་གོ་ག། དེ་ཡོང་གི་སྐབས་སུ་ད་སེམས་གི་ཚོར་བ་གི་སྟེང་ནས་ད་ཨོ་རོལ་མོ་དཀྲོལ་མཁན་པ་འདི་དག་འདི་ད་ངོ་མ་གི་ཆི་མོ་ཟིག་ཡིན་རྒྱུ་རེད་ཟེར་ན་ད། གཟུགས་ར་ཡག་པ་ཟིག་ད་ལུས་ཡོད་ཟེར་ནོ། དེ་དྲན་ནས་ད་གཅིག་ཤར་ཡོང་དུས་སྐབས་སུ་གཟུགས་ར་དེ་མོ་ངོ་མ་དེ་ཐུ་ནི་གི་གཟུགས་ཙིག་ཡོད་དང་དུས་སྐབས་སུ་ད་མྱིང་ང་ད་རྣམ་པར་ཤེས་པའི་རྗེས་སུ་མཐུན་པའི་གཟུགས་འདིས་མིག་གི་བདེ་བ་ཡང་སྐྱེད་པར་བྱེད་དོ་དེ་ཟེར་ནི། ད་ཅིག་ཁ་སྐད་བཤད་ཀྱི་ན་སྣང་བརྙན་དང་མཐུན་པའི་གཟུགས། སྣང་བརྙན་དང་མཐུན་པའི་གཟུགས། དཔེ་ལེན་གྱི་ན་ཞི་མོ་ཟིག་གི་མྱིང་ལྷ་མོ་ཟེར་ནི་ཟིག་ཡིན་གྱི་ན། མེ་ཏོག་ལྷ་མོ་ཟེར་ནི་ཟིག་ཡིན་གྱི་ན། མེ་ཏོག་ལྷ་མོ་ད་ཆི་མོ་ཟིག་ཡག་སྣང་ཟིག། གཞུག་ན་གཅིག་རིག་དུས་སྐབས་སུ་ངོ་མ་གི་ཡག་པ་ཟིག་ཡོད་དང་ན་ད་མིང་དང་མཐུན་པའི་གཟུགས་ཟིག་ཡ། དེ་ཡིན་ན་མིང་དང་མཐུན་པའི། ཡང་མིང་དང་མི་མཐུན་ནི་གི་གཟུགས་ར་ཡོད་ནི་རེད། དེ་ཡང་མིང་དང་མཐུན་པའི་ད་གི་འདི་ལྟ་བུ་ཟིག་ཡིན་ན་རྣམ་པར་ཤེས་པའི་རྗེས་སུ་མཐུན་པའི་ད་གཟུགས་དེ་ཟེར་ནི་རེད། ད་ཆི་རེད་ཟེར་ན། ཁི་གཉིས་ཀྱི་ཡིད་འཕྲོག་བཞག་པ། ཡིད་འཕྲོག་བཞག་ནོ་སྐྱོན་གི་ད། འོ་ད་དེ་དང་མཐུན་པ་སྒྲ་གི་ཡིད་འཕྲོག་བཏང་ནོ་གི་རྒྱུ་མཚན་གི་ད་གཞུག་ནི་གཟུགས་ཀྱི་ཡིད་འཕྲོག་བཏང་ན་ད་རྣམ་པར་ཤེས་པའི་རྗེས་སུ་མཐུན་པའི་ད་གཟུགས་དེ་ཟེར། དེ་ཕྱིར་འདི་ནི་སུ་ཞིག་ཡིན། ཅི་ལྷ་མོའམ་ཀླུའི་བུ་མོའམ་ཡང་ན་རིག་པ་འཛིན་པའི་བུ་མོའམ་ཡང་ན་གྲུབ་པའི་རིགས་ལས་འཁྲུངས་པ་ཞིག་གོ། འདི་ཆི་ཟིག་ཡིན་ནི་ནང་ཟེར། འདི་ལྷ་མོ་ཟིག་ཡིན་ན་ར་ཐང་གི། ཡང་ན་ཀླུ་མོ་ཟིག་ཡིན་ན་ར་ཐང་གི་ཟེར་ནི་རེད། ཡང་ན་རིག་པ་འཛིན་པའི་བུ་མོའམ། ཡང་ན་རིག་པ་འདི་གི་སྐབས་རིག་པ་འཛིན་པའི་ཟེར་ནོ་འདི། ཨ་ཆོའི་འགྲེལ་བཤད་གི་ནང་ན་རིག་པ་འཛིན་པ་དང་གྲུབ་པ་ཟེར་ནས་གོང་ན་འགྲེལ་བཤད་ཡོད་ནི་རེད། འདི་གི་སྐབས་གང་ནང་དོན་དེ་ག་གོ་བ་མ་རེད་ཨ། ཡང་ན་རིག་པ་འཛིན་པའི་བུ་མོ་ཟེར་གོ་ནོ་རིག་པ་འཛིན་པའི་རྒྱལ་ཁམས་གི་བུ་མོ་ཟིག་རེད། རིག་པ་འཛིན་པའི་རྒྱལ་ཁམས་གི་བུ་མོ། གང་གི་རེད། གང་གི་རྒྱལ་ཁབ་རེད། སྤྲིན་གྱི་བཞོན་པ་ན་རིག་པ་འཛིན་པའི་རྒྱལ་ཁབ་གི་མིན་ནི། རིག་པ་འཛིན་པའི་རྒྱལ་ཁབ་གི་རྒྱལ་བོ་མིན་ནི། སྤྲིན་གྱི་བཞོན་པ། རེད་ལ། རྒྱལ་བོ་སྤྲིན་གྱི་ཏོག་ན་རིག་པ་འཛིན་པའི་རྒྱལ་ཁབ་གི་རྒྱལ་བོ་རེད་མོ། དེའི་བུ་སྤྲིན་གྱི་བཞོན་པ་ར་རིག་པ་འཛིན་པའི་རྒྱལ་ཁབ་གི་རྒྱལ་བོ་རེད་མོ། རེད་ལ་ཟེར། དེ་ག་ད་རིག་པ་འཛིན་པའི་བུ་མོའམ་ཟེར་གོ་ནོ། ཨ་ཆོའི་རྒྱལ་ཁབ་གི་ཞི་མོ་ཟིག་ཡིན་ནི་ན། ཡང་ན་གྲུབ་པའི་རིགས་ལས་འཁྲུངས་པ་ཞིག་གོ་ཟེར། ཡང་ན་གྲུབ་པའི་རྒྱལ་ཁམས་གི་ཞི་མོ་ཟིག་ཡིན་གྱི་རེད་ཟེར་ནི་རེད། གྲུབ་པའི་རྒྱལ་ཁམས་ད་ད་གི་མ་ལ་ཡ་གི་རྒྱལ་ཁབ་དེ་རེད་ཡ། མ་ལ་ཡ་གི་རྒྱལ་ཁབ་ཅིག་ཞི་མོ་གི་མྱིང་ང་མ་ལ་ཡ་ཟེར་ནི་རེད་མོ། སྲས་མོ་གི་མྱིང་ང་རྒྱལ་བོ་ཀུན་གྱི་དབྱིག་རྒྱལ་བོ་ཀུན་གྱི་དབྱིག་ཟེར་ནི་ཡིན་ན། གྲུབ་པའི་རྒྱལ་ཁབ་གི་རྒྱལ་བོ་མྱིང་ང་། ཡང་ན་གྲུབ་པའི་རིགས་ལས་འཁྲུངས་པ་ཞིག་གོ་ཟེར། དེ་ནས་འདྲེན་པ་གིས་རྣམ་པར་ལྟ་ཞིང་ཆགས་པ་དང་བཅས་པར་ཟེར། ད་འདྲེན་པ་གིས་ས་བོ་ལས་ཏེ། རྣམ་པར་ལྟ་ཞིང་ཆགས་པ་དང་བཅས་པར་ཟེར་གོ་ནོ་དེ་ལ་མིག་ཆགས་ནོ་གི་དོན་རེད། དེ་ལ་སེམས་ཆགས་མིག་ཆགས། ད་ས་བོ་ལས་ཏེ། ཞི་བ་ཟིག་སྟེ་དེ་མྱིང་ང་ད་རྣམ་པར་ལྟ་ཞིང་ཆགས་པ་དང་བཅས་པར་གྲོགས་པོ་འདི་སུ་ཞིག་ཡིན་ཞེས་བདག་གིས་མ་རྟོགས་སོ་ཟེར། དེ་སུ་ཡིན་ནི་ཁྱེད་ར་མི་ཤེས་གི་ཟེར་ནི་རེད། བདག་གིས་འདི་ཙམ་ཤེས་ཏེ་ཟེར། ད་གང་གི་ཡིན་ནི་མི་ཤེས་གི་ར། ད་ངས་བལྟས་ན་ཟེར་ནས་ད་ཁི་གི་ཆི་ཟེར་གོ་ནི་རེད། འདི་ཡང་དཔྱད་བརྗོད་གནང་གི་རེད། དཔྱད་བརྗོད་ད་ཆི་ཟིག་རེད་ཟེར་ན། གལ་ཏེ་མཐོ་རིས་བུ་མོ་ཡིན་ན་འཕྲོག་བྱེད་མིག་སྟོང་ལྡན་དེས་དོན་བྱས་འགྱུར་ཟེར། གལ་ཏེ་ཀླུའི་བུ་མོ་ཡིན་ནའང་འདས་དོན་ཡོད་ཚེ་ས་འོག་ཟླ་བས་སྟོང་མ་ཡིན། གལ་ཏེ་རིག་འཛིན་མ་ཡིན་གཞན་རིགས་ལས་སྐྱེས་བདག་ཅག་རིགས་ནི་འབྲས་དང་བཅས། གལ་ཏེ་གྲུབ་རིགས་ལས་སྐྱེས་དེ་ཕྱིར་གྲུབ་པ་འཇིག་རྟེན་གསུམ་དུ་གྲགས་པར་འགྱུར་ཟེར། ད་ཁི་ཚང་གི་ཚིགས་བཅད་ཀྱི་སྙན་ངག་ཟིག་གསུངས་བཏང་ཟིག་སྙན་ངག་འདི་གི་དོན་ཆི་ཟིག་རེད་ཟེར་ན། གལ་ཏེ་མཐོ་རིས་བུ་མོ་ཡིན་ན་འཕྲོག་བྱེད་མིག་སྟོང་ལྡན་པས་དོན་བྱས་འགྱུར་ཟེར་ཆོག་གི། གལ་ཏེ་ལྷ་མོ་ཡིན་ན་ཟེར་ན། མཐོ་རིས་ཀྱི་བུ་མོ་ཡིན་ན། འཕྲོག་བྱེད་ཟེར་གོ་ནོ་འདི་ལྷ་དབང་ཕྱུག་ཆེན་པོ་རེད། ལྷ་དབང་ཕྱུག་ཆེན་པོ་རེད། འཕྲོག་བྱེད་ཟེར་ན་ལྷ་དབང་ཕྱུག་ཆེན་པོ་རེད། འཕྲོག་བྱེད་མིག་སྟོང་ལྡན་དེས་དོན་བྱས་འགྱུར། མིག་སྟོང་ལྡན་པ་སུ་རེད་ཟེར་ན་བརྒྱ་བྱིན་རེད། ལྷ་དབང་ཕྱུག་ཆེན་པོ་དང་བརྒྱ་བྱིན་ལ་སོགས་པ་གི་དེ་ཟེར་ནི་རེད། སོགས་པ་གི་ཡང་བུ་མོ་འདི་ལ་གཟིགས་སྲིད་ཅིང་ཟེར་ནི་རེད། ནང་དོན་དེ་རེད། གལ་ཏེ་མཐོ་རིས་བུ་མོ་ཡིན་ན་འཕྲོག་བྱེད་མིག་སྟོང་ལྡན་དེས་དོན་བྱས་འགྱུར་ཟེར་གོ་ནོ། གལ་ཏེ་ལྷ་གི་བུ་མོ་ཟིག་ཡིན་ན་འཕྲོག་བྱེད་ཀྱི་རིག་ན་ར་ལྷ་དབང་ཕྱུག་ཆེན་པོ་གི་རིག་ན་ར་དེ་སེམས་འཕྲོག་གོ། དེ་གི་ཡིད་འཕྲོག་ནས་ད་དེ་ལ་ལྟ་རྒྱུ་རེད་ཟེར། བརྒྱ་བྱིན་ཡིན་ན་ར་བརྒྱ་བྱིན་གི་ར་མིག་སྟོང་འདྲེ་ལ་ལྟ་རྒྱུ་རེད་ཟེར། གལ་ཏེ་མཐོ་རིས་བུ་མོ་ཟིག་ཡིན་ན། བརྒྱ་བྱིན་གི་ར་མྱིག་སྟོང་གི་འདྲེ་ལ་ད་ལྟ་རྒྱུ་རེད། གལ་ཏེ་ཀླུ་ཡི་བུ་མོ་ཡིན་ནའང་འདས་དོན་ཡོད་ཚེ་ས་འོག་ཟླ་བས་སྟོང་མ་ཡིན་ཟེར་ག། གལ་ཏེ་ཀླུ་གི་བུ་མོ་ཟིག་ཡིན་ན། འདས་གི་གདུང་བ་ཡོད་པའི་རྒྱུ་མཚན་གྱིས་ས་འོག་ནི། སྤྱིར་བཏང་ཡིན་ན་ས་འོག་ན་ཟླ་བ་ཡོད་ས་མི་འགྱོ་གི་རེད་ལ། ཟླ་བ་ཡོད་ས་མི་འགྱོ་གི་ར། ད་ས་འོག་ན་ལ་ཟླ་བ་ཡོད་ཀྱི་རེད་ཟེར། ཟླ་བ་ཟིག་འདྲ་འདྲ་ཟིག་ཤར་ད་ཀྱི་རེད་ཟེར། འདས་གི་ཟླ་བ། ངོ་གདོང་གི་ཟླ་བ་ཟེར། ཁྱོད་ཀྱི་ངོ་གདོང་གི་ཟླ་བ་ཡོད་བཏང་ན་ས་འོག་ན་ལ་ཟླ་བ་ཡོད་ཀྱི་རེད་ཟེར། ཀླུ་ས་འོག་ན་བ་གོ་མོ། ས་འོག་ས་སྟེང་ས་བླ། ས་འོག་འགྱོ་ན་ཀླུ། ས་སྟེང་མི། ས་བླ་འགྱོ་ན་ད་གི་ལྷ་གི་གནས་དུ་ཟེར་ག། དེ་ལྟ་ན་ད་ས་འོག་ན་སྤྱིར་བཏང་གི་ཟླ་བ་ཡོད་ས་མི་འགྱོ་གི་ཟེར། ཟླ་བ་ཡོད་ས་མི་འགྱོ་གི་ར། མི་གི་ངོ་གདོང་གི་ཟླ་བ་དེ་ཡོད་བཏང་ན་ད་ས་འོག་ན་ར་ཟླ་བ་ཡོད་ཀྱི་རེད་ཟེར། ས་འོག་ན་ར་ཟླ་བ་ཡོད་གི་ཟེར་བཏང་ན་ཆོག་གི་ཟེར་ནོ་དེ་རེད། གལ་ཏེ་རིག་འཛིན་མ་ཡིན་གཞན་རིགས་ལས་སྐྱེས་བདག་ཅག་རིགས་ནི་འབྲས་དང་བཅས་ཟེར། གལ་ཏེ་རིག་པ་འཛིན་མ་ཞིག་ཡིན་ན་ཟེར་ནི་རེད། རིག་འཛིན་མ་ཡིན་ཟེར་ནི་སྐད་མ་སྐད་དགག་སྒྲ་མ་རེད་གོ། རིག་འཛིན་མ་ཡིན་ན་ཟེར་ནོ་དེ་རེད། གལ་ཏེ་རིག་འཛིན་མ་ཡིན་ན་ཟེར། གལ་ཏེ་རིག་འཛིན་མ་ཞིག་ཡིན་ན། བདག་ཅག་ནི་གཞན་རིགས་ལས་རྒྱལ་ཏེ། དེ་ཟེར་ནི་རེད། གཞན་རིགས་ལས་རྣམ་པར་རྒྱལ་ཏེ་བདག་ཅག་གི་རིགས་ནི་འབྲས་དང་བཅས་ཟེར་གོ་ནོ། བདག་ཅག་གཞན་རིགས་ཀུན་ལས་རབ་ཏུ་རྒྱལ་ནས་གཞན་གྱི་རིགས་ཐམས་ཅད་བདག་ཅག་གི་ཞབས་འོག་ཏུ་འཛུལ་བར་འགྱུར་རོ་ཟེར་ནི་རེད། བདག་ཅག་གི་ཞབས་འོག་ཏུ་འཛུལ་བར་འགྱུར་རོ་ཟེར། དེ་ཉིད་ང་ད་ཅི་ནས་ན། བདག་ཅག་རིགས་ནི་འབྲས་དང་བཅས་ཟེར་གོ་ནོ་དེ་རེད། བདག་ཅག་གི་རིགས་དེ་མངོན་པར་མཐོ་བར་གྱུར་ཏེ། ད་རྒྱལ་ཁམས་གཞན་དང་གཞན་གྱི་རིགས་ཐམས་ཅད་འུ་ཆོའི་ཞབས་འོག་རང་བཞིན་གྱིས་ད་འཇུག་ཐུབ་ཀྱི་རེད་ཟེར་ནི་རེད། རང་བཞིན་གྱིས་འཇུག་ཐུབ་ཀྱི་རེད་ཟེར། གལ་ཏེ་གྲུབ་རིགས་ལས་སྐྱེས། དེ་ཕྱིར་གྲུབ་པ་འཇིག་རྟེན་གསུམ་དུ་གྲགས་པར་འགྱུར། གལ་ཏེ་གྲུབ་པའི་རྒྱལ་ཁམས་ན་སྐྱེས་ནས་ཞི་མོ་ཟིག་ཡིན་ན། གྲུབ་པ་མ་ཟིག་ཡིན་ན། གྲུབ་པའི་རྒྱལ་ཁམས་ཀྱི་སྙན་གྲགས་དེ་དག་དེ་འཇིག་རྟེན་གསུམ་པོ་བ་ད་ས་འོག་ས་སྟེང་ས་བླ་དང་བཅས་ཏེ་འཇིག་རྟེན་གསུམ་པོ་བ་ཁྱབ་ཀྱི་རེད། འཇིག་རྟེན་གསུམ་པོ་བ་ཁྱབ་ཀྱི་རེད། དེ་མོ་གི་ད་བསྟོད་པ་ཡེ་བཞག་པ། འདིའི་བསྟོད་པ་འདི་མཛེས་མ་ལ་བསྟོད་པ་འདི་ད་བསྟོད་པ་ཕུལ་དུ་བྱུང་བ་རེད། བསྟོད་པ་ཕུལ་དུ་བྱུང་བ་རེད། བསྟོད་པ་འདིའི་ནང་ཁྱེད་བལྟས་ར་ད། ས་འོག་ས་སྟེང་ས་བླ་གསུམ་གི་མཛེས་སྡུག་དེ་ད། ཁུག་སྟེང་སྦྱར་ད། མི་གི་སྟེང་སྦྱར་དེ་དང་ད། མ་ལ་ཡ་ཅེ་མ་ལ་སྦྱར་ནས་ད་བསྟོད་པ་ཡེ་གོ་ནི་རེད། ཞི་མོ་འདི་མོ་ཟིག་ལྷ་ཡུལ་ན་ཡོད་ཀྱི་ན་ལྷའི་དབང་པོ་བརྒྱ་བྱིན་དང་དབང་ཕྱུག་ལ་སོགས་པ། དེ་ཚང་མ་གི་ར་ད་རང་བཞིན་གྱིས་ཡིན་གྱི་ན་ད་གི་ཁུ་གི་ཨ་ནི་བྱས་ནས་རང་བཞིན་གྱིས་ལྟ་རྒྱུ་རེད། ཁུ་ཚོ་ཚང་མ་ར་ཆགས་ཀྱི་རེད། ལྷའི་དབང་པོ་བརྒྱ་བྱིན་ར་མིག་སྟོང་བགྲད་ནས་ལྟ་རྒྱུ་རེད། ཆགས་པ་སྐྱེ་རྒྱུ་རེད། ཀླུའི་བུ་མོ་ཡིན་སོང་ན་ས་འོག་ན་ཟླ་བ་མི་དགོས་གི། གལ་ཏེ་ཡིན་གྱི་ན་ཨ་ཤོ་རིག་འཛིན་མ་ཟིག་ཡིན་ན། རྒྱལ་ཁམས་གཞན་གྱི་རྒྱལ་པོ་ཐམས་ཅད་ཨ་ཤོ་ཞབས་འོག་རང་བཞིན་གྱིས་འདུ་རྒྱུ་རེད། གལ་ཏེ་གྲུབ་པའི་རྒྱལ་ཁམས་ཀྱི་ཞི་མོ་ཟིག་ཡིན་ན། གྲུབ་པའི་རྒྱལ་ཁམས་འདི། ས་འོག་ས་སྟེང་ས་བླ་འཇིག་རྟེན་ཁམས་གསུམ་པོ་བ་གྲགས་རྒྱུ་རེད། ད་དེ་མོ་གི་བསྟོད་པ་རེད། ད་དེ་མོ་གི་བསྟོད་པ་ཟིག་ད་བྱུང་གི་ཡོད་རྒྱུ་མ་རེད། ད་བར་སྣང་ཁམས་རེད། ངོ་མ་གི་འདི་མོ་ཟིག་ད་བྱུང་གི་བསྟོད་རྒྱུ་མེད་གི་ཨ། ད་བསྟོད་པ་ཟིག་ཡིན་ན་འདི་མོ་ཟིག་བསྟོད་རྒྱུ་མེད་གི། ཐེངས་དང་པོ་རིགས་སྒྲིག་སྐབས་སུ་ད་ཁུ་གི་བསྟོད་པ་འདི་མོ་ཟིག་ཤོར་སོང་ཟིག་ཁ་ནང་ན། འདྲེན་པ་གི། སྤྲིན་གྱི་བཞོན་པ་གི་ད་ཁ་ནང་ན་ད་དེ་མོ་ཟིག་ཐེངས་དང་པོ་ཤོར་དྲི་ན་ད་ཐེངས་དང་པོ་མཐོང་དྲི་ན་ད་དེ་མོ་ཟིག་ཤོར་སོང་ཟིག་དེ་མོ་ཟིག་ཤོར་སོང་ན་ད་ཆི་ཟེར་དགོས་ནི་རེད། ད་འདིར་ད་འདི་མྱིང་ང་ད་ཆི་ཟེར་ན་ད་རྒྱ་སྐད་གི་བཤད་ན་一见钟情་ཟེར་གོ་ནོ་དེ་རེད་ཨ། འདི་ཁུ་གི་གཞུང་གི་ཁུ་གི་ཇུས་ཆེན་གི་ལ་ཀ་ནས་ཟེར་གོ་ནི་རེད་ད། ཟློས་གར་གི་ཇུས་ཆེན་ཟེར་ནི་ཟེར་གོ་ཀ། ཟློས་གར་གི་ཁུ་གི་བྱུང་རིམ་གི་ལ་ཀ་ནི་བྱུང་རིམ་གི་རྣམ་པ་གནས་ཚུལ་གི་ལ་ཀ་ནི། སྤྱིར་བཏང་མཚམས་འདིར་ད་རུང་མཚམས་འདིར་ད་རུང་ཁུ་གི་ལ་རྩེར་ཐོན་ཡོད་ནི་མ་རེད། ཟློས་གར་གི་བྱུང་རིམ་ལ་རྩེར་མ་ཐོན་གོང་བ་ད་རྒྱལ་བུ་སྤྲིན་གྱི་བཞོན་པའི། རྒྱལ་བུ་སྤྲིན་གྱི་བཞོན་པ་ཁོ་རང་གི་བརྩེ་དུང་ད་ལ་རྩེར་ཐོན་ནས་ད་གི། བརྩེ་དུང་ད་ལ་རྩེར་ཐོན་ད་གི། དེ་ཟེར་ན་གོ་གི་པ་ནང་ད། ད་གཞུང་གི་རྩོམ་རིག་གཞུང་ལུགས་ཀྱི་ལ་ཀ་ནས་བཤད་ན་དེར་དེར་བཤད་ཀྱི་མང་ནི་རེད། བཤད་ཀྱི་མང་ནི་རེད་ད། ད་ཕྱིས་རྩོམ་རིག་གཞུང་ལུགས་ཀྱི་ད་དེ་མོ་དེ་དེང་སང་གི་རྩོམ་རིག་གཞུང་ལུགས་ཀྱི་དེ་མོ་དེ་མི་ཤེས་ཟེར་ཨ། ད་གཙོ་བོ་ཆེ་འགྲེལ་ཟིག་ག་ཡོད་ཁ་ཟིག་རྒྱག་ཚུལ་དེ་ད་དེ་ཅན་གོ་དེ་ནང་མི་ཤེས་ཟེར། དེ་ཅན་གོ་དེ་ནང་མ་ཤེས་ཤེས། ད་གཞུང་གི་དེ་མོ་ཟིག་རེད་ཨ། ཁུ་གི་བྱུང་རིམ་གི་སྟེང་ན་ལ་རྩེར་མ་ཐོན་གོང་ང་མྱི་སྣ་གཙོ་བོ་གི་བརྩེ་དུང་དེ་ལ་རྩེར་ཐོན་ནི་རེད། དེ་མོ་ཟིག་རེད། ལ་རྩེར་ཐོན་སྟངས་ཟིག་མྱི་སྣ་གཙོ་བོ་གི་བརྩེ་དུང་ཐེངས་དང་པོར་ཐུག་དུས་སྐབས་སུ་ད། ད་བསྟོད་པ་དེ་མོ་ཟིག་ཡེ་བཏང་ནི་རེད། བསྟོད་པ་དེ་མོ་ཟིག་ཡེ་བཏང་ནི་རེད། ཨང་ཡ། ད་ནི་ད། བུདྡྷ་ཁ་ཀ་གི་འདྲེན་པ་ལ་བརྟེན་ནས་དགའ་བ་དང་བཅས་ཤིང་རང་གིས་རྟོགས་པར་ཟེར། འདྲེན་པ་ལ་བརྟེན་ནས་ད་དགའ་བ་དང་བཅས་ཏེ་བཅས་ཤིང་རང་གིས་རྟོགས་པར་ཟེར་བཞག་པ། འདྲེན་པ་དེའི་དགོད་ཀྱི་ཟིག་ཡོང་ད་ལྟ་ཟིག་ནི་རེད། འདྲེན་པ་དེའི་ད་དགོད་ཀྱི་ཟིག་ཡོང་ཟིག་ཡ། བུདྡྷ་ཁ་ཀ་དགོད་ཀྱི་ཟིག་ཡོང་ད་ཁུ་གི་སེམས་མ་ད་ཆི་ཟིག་དྲན་ཟིག་ཟེར་ན། ཨེ་མ་ཧོ། ཡུན་རིང་བོ་ཞིག་ནས་ཡིད་སྲུབས་ཀྱི་སྤྱོད་ཡུལ་དུ་ལྷུང་བར་གྱུར་ཏོ་ཟེར། དེ་ཟེར་ནི་རེད། ཨེ་མ་ཧོ་ཟེར་གོ་ནོ། ཨེ་མ་ཧོ་ཟེར་གོ་ནོ་ཡི། ད་ཡ་མཚན་རེད་ཟེར་ནོ། ད་ནང་དོན་དེ་མོ་ཟིག་རེད་མོ། ཡུན་རིང་བོ་ཞིག་ནས་ཟེར་གོ་ནོ། མཐར་གཏུགས་ན་ཟེར་ནོ། ཆེ་ཁ་སྐད་བཤད་ན། ད་ཡོང་ཡོང་གི་སྔ་མ་ཟེར་ནོ། ད་ནང་དོན་དེ་མོ་ཟིག་རེད། ཡ་ད་མཐར་ད་ཡོང་ད་མཐའ་མཇུག་སྔ་མ། ད་དེ་རེད། མཐའ་མཇུག་སྔ་མ་ད། ཡིད་སྲུབས་ཀྱི་སྤྱོད་ཡུལ་དུ་ལྷུང་བར་གྱུར་ཏོ་ཟེར་ན་ད། འདོད་ལྷ་བདུད་དགའ་རབ་དབང་ཕྱུག་གི་མདའ་གི་འབེན་གི་ལོག་ཐལ་ཟེར་ནི་རེད་ཁ། རྒྱལ་བོ་དེ་རེད་བཤད་གོ་ནི་རེད་ཡ། ཡ་ད། དགའ་རབ་དབང་ཕྱུག་གི་འདོད་ལྷ་གི་མདའ་ཁ་ཤོར་ཡི་ཐལ་ཟེར་ནི་དེ་རེད། ད་སྔ་མ་ད་ཁ་ཤོར་ཡི་ཐལ། དེ་ནས་བདག་ཉིད་ལ་སྟོན་ཅིང་ཟེར་ནས་ཡིག་ཆུང་འདི་ལ། བདག་ཉིད་ལ་སྟོན་ཅིང་ཡང་ན་མ་ཡིན་ཏེ་བྲམ་ཟེ་དག་གིའོ་ཟེར་ནས། དེ་གི་ནང་དོན་ཆི་ཟིག་རེད་ཟེར་ན། ད་དེ་ད་བདུད་དགའ་རབ་དབང་ཕྱུག་གི་མདའ་གི་མདའ་ཟིག་ས་མི་འགྱོ་གི། དེ་ཟེར་ནི་རེད། ཡང་ན་ནི་ཟེར་གོ་ནོ། ཡང་ན་ངས་ཅིག་བཤད། བདུད་དགའ་རབ་དབང་ཕྱུག་གི་མདའ་ཟིག་དེ་ག་བྱེད་ས་མི་འགྱོ་གི། བྲམ་ཟེ་བདག་གི་ནུས་པ་རེད། བྲམ་ཟེ་བདག་གི་ནུས་པ་རེད། འདི་གི་ནང་དོན་ཆི་རེད། བྲམ་ཟེ་བདག་གིའོ་ཟེར་གོ་ནོ། བྲམ་ཟེ་བདག་གི་ནུས་པ་ལ་བརྟེན་ནས་ད་ཁོ་འདི་མོ་ཟིག་གི་ཉན་ཐལ་ཟེར་ནི་རེད། རྒྱལ་བོ་འདི་མོ་ཟིག་གི་ཉན་ཐལ་ཟེར་ནི་རེད། འདི་གི་ནང་དོན་ཆི་རེད་ཟེར་ན། ད་ཁོའི་རོགས་ཁོའི་རྒྱལ་བོ་རོགས་ཡེ་ལ། རོགས་པ་ཡེ་ད་ཁོང་ཉ་ནག་ཡོང་ཁོའི་འགྱོ་རོགས་ལས་ཡོང་ད། ད་ཁོའི་ནུས་པ་ལ་བརྟེན་ནས་ད་ཁོ་འདི་མོ་ཟིག་གི་བཏང་བཏང་ང་ཟེར་ནི། ད་འདི་གི་ནང་དོན་ཆི་རེད། ད་རོགས་པ་ད་གོང་ནི། ཁོ་གི་ཡབ་རྒྱལ་བོ་གི་བསྟི་གནས་བཙལ་གོ་ཟེར་ལ་ཁོ་བློ་སེམས་རྩེ་གཅིག་གི་དེ་བཙལ་ལ་ཡོང་ཟིག་ག། མཚམས་འདིར་ད་ལོ་རྒྱུས་ག་ད་བརྗེད་སོང་ཟིག་ག་ཁོ། བརྗེད་སོང་ད་ཁོ་གི་ཁ་ནང་ནི་བ་གི་ད། བྱུང་། སྙན་ངག་གི་ཆ་ནས་བཤད་ན་ད་ཡང་རྩེ། བསྟོད་པ་གི་ཆ་ནས་བཤད་ན་ཡང་རྩེ་དང་མོ་ཟིག་ད་རང་བཞིན་གྱི་ཁ་ནང་ནས་ཤོར་དུས་སྐབས་སུ། ད་བུདྡྷ་ཁ་ཀ་དགོད་ཀྱི་ཟིག་ཡོང་ད་ཆི་རེད་ཟེར་ན། ད་ཁ་འདི་ག་དེ་ད་ཐ་སྔ་མ་ད་ཁ་འདི་ག་རང་ཞིག་གི་མདའ་ཕོག་ཐལ་ཟེར་དང་། དེ་ཟེར་དང་ད་དེ་ཡང་རྒྱལ་བོ་རེད། དེ་ག་ཟེར་ཉན་གྱི་མ་ར། ད་ཅི་ཟེར་གོ་ནི་རེད། ད་ཁོ་དུག་ཟེར་གོ་ནི་རེད། ཁོའི་སེམས་མ་དྲན་གོ་ནི་རེད། དེ་ག་དྲན་ཉན་གྱི་མ་རེད། ཡང་ན་བྲམ་ཟེ་བདག་གིའོ་ཟེར་ནས། ད་འདི་ཁོའི་ནུས་པ་ཟིག་ར་རེད། ཁོའི་བྱས་རྗེས་ཟིག་ར་མིན་གྱི་མེད་གི། ཁོས་རོགས་རོགས་ཡེ་ད་རོགས་ཁོ་འགྲོ་གོ་དེ་ག་ཡོང་ད། ད་ཁོ་ད་ཐེངས་ད་འདི་མོ་ཟིག་གི་ལོག་ཐལ་ཟེར། ད་ཁོ་དགའ་བཏང་ཐལ། ཁོ་ཐུག་ས་ཟིག་ག་ཐུག་བཏང་ཐལ་ཅན་གོ་དེ་རེད་ཡ། ནང་དོན་ཁོ་ཐུག་ས་ཟིག་ག་ཐུག་བཏང་ཐལ་ཅན་གོ་དེ་རེད། བྲམ་ཟེ་བདག་གིའོ་ཟེར་གོ་ན་ནང་དོན་དེ་རེད། ཡ་ད་ནི་འབངས་མོ་ཤར་ཐོན་དང་ཟིག་འབངས་མོས་མཛའ་བ་དང་བཅས་པར། འབངས་མོས་མཛའ་བ་དང་བཅས་པར། འདི་ཡིག་ཆུང་འདི་གི་ནང་དུ་དེ་ཆི་རེད། མཛའ་བ་དང་བཅས་པར་ཟེར་གོ་ནོ་བརྩེ་བ་རྣམ་པའི་སྒོ་ནས་རེད། ད་བརྩེ་བ་དང་བཅས་ཏེ་བརྩེ་བ་རྣམ་པའི་སྒོ་ནས་ཟེར་ནོ། མཛའ་བ་དང་བཅས་པར་དེ་དེ་རེད། ཀྱེ་བདག་མའོ་ཟེར། ཀྱེ་བདག་མའོ་ཟེར། ཀྱེ་བདག་མའོ་ཟེར་ན། ཀྱེ་ཟེར་གོ་ནོ་འདྲེན་མ་བྱེད་གོ་ནི་རེད་མོ། ཀྱེ་འདྲེན་མ། བདག་མའོ་ཟེར་གོ་ནོ་ངས་ཅིག་བྱེད་ཟེར་ནི་རེད། ངས་ཅིག་བྱེད་ཟེར་ནི་རེད། བརྩེ་མེད་མ་འདིའི་མདུན་དུ་རྒྱུད་མང་བསྒྲགས་པས་ཅི་ཞིག་བྱ་ཟེར། བརྩེ་མེད་མ་འདིའི་མདུན་དུ་རྒྱུད་མང་བསྒྲགས་པས་ཅི་ཞིག་བྱ། བྱས་ཏེ་རྒྱུད་མང་འཕངས་སོ་ཟེར་ཆོག་གོ། ད་བརྩེ་མེད་མ་འདི་གི་རྩི་ནི། དོན་དག་མེད་ལ་རང་ང་རང་ང་རྒྱུད་མང་བསྒྲགས་བསྒྲགས་བསྒྲགས། རྒྱུད་མང་བསྒྲགས་འདོད་མེད་གི་ཟེར་ནས་ལག་ན་རྒྱུད་མང་འཕྲོག་གི་ཧར་ཟིག་ག་གཡུག་བཏང་ཐལ་ཟེར་ནི་རེད་ཡ། རྒྱུད་མང་འཕངས་སོ་ཟེར་གོ་ནོ་རྒྱུད་མང་བླངས་ཁྱེར་སོང་ཧར་ཟིག་ག་བཞག་བཏང་ཐལ། ཧར་ཟིག་ག་གཡུག་བཏང་ནས་ན་ད་བཞག་བཏང་ནས་ན་ཅིག་བཏང་ཟིག་འཕངས་སོ་ཟེར་གོ། ད་རྒྱུད་མང་འཕྲོག་ལག་ན་འཕྲོག་ཧར་ཟིག་ག་བཞག་འདི་ད་ཁྱི་དུམ་དེ་གི་མ་འདུག་འདི་རང་ང་རང་ང་དེ་རང་ང་རང་ང་ཐལ་ནི་རེད་ད། ད་ནང་ད་དུ་མི་ཟིག་རེད། ད་རང་ང་རང་ང་མཆོད་པ་བཞག་ནི་རེད་ཅན་གོ་དེ་རེད་ད། ཁྱི་ད་རོགས་པ་གསོལ་བ་ད་མཆོད་པ་བཞག་མཆོད་པ་ཕུལ། དེ་ནི་དྲ་ཁྱོད་འབྲས་བུ་གཅིག་ར་མི་ཐོབ་གི། ད་ཁྱེར་ཁི་གཉིས་ཀ་ད་རུང་རིག་ཡོད་ནི་མ་རེད་གོ། འདི་གི་ཀ་བ་ཁི་གཉིས་ཀ་ད་རུང་བི་དི་ཁ་ཀ་ལ་འདྲེན་པ་གཉིས་ཀ་རིག་ཡོད་ནི་མ་རེད། འདྲེན་པ་ལ་ཁི་གཉིས་ཀ་རིག་ད་ནི་རེད། ད་ཁི་གཉིས་ཀ་ཉན་ནི་ད་དེ་ད་དེ་ག་ད་ནི་རེད། ཉན་ནི་དེ་ད་ད་ནི་རེད། དེ་ནས་འདྲེན་མས་གྲོང་མོ་བུ་མོ་བཅོམ་ལྡན་མ་གོར་མ་ལ་མ་སྨད་ཅིག་ཀྱེ་བཅོམ་ལྡན་མས་བཀའ་དྲིན་མཛད་པ་བཞིན་ནོ་དེ་ཟེར་བཏང་ཟིག་ད་འདི་གི་བུ་མོ་ཟེར་གོ་ནོ་བུ་མོ་གྲོང་མོ་ཆོག་གོ་ནི་རེད་མོ། བུ་མོ་གྲོང་མོ་བཅོམ་ལྡན་མ་གོར་མ་ལ་མ་སྨད་ཅིག་ཟེར་ནས། ད་བཅོམ་ལྡན་མ་ཟེར་གོ་ནོ་ད་འདི་གི་སྐབས་མགོན་སྐྱོབ་གི་དོན་རེད་ཨ། འདི་གི་སྐབས་མགོན་སྐྱོབ་ལ་གོ་གོ་ནི་རེད། བཅོམ་ལྡན་དང་བཅོམ་ལྡན་མ་ཟེར་ལ་ད་དེ་གཞུང་གི་ཚིག་གི་ལ་ཀ་ན་དེ་རེད། ད་འདི་གི་སྐབས་ད་ཁི་གཉིས་གི་ཟེར་མགོན་སྐྱོབ་རེད་ལ། ཁི་གཉིས་གི་ལྷ་དེ་ལ་བཅོམ་ལྡན་མ་ཟེར་བཏང་ནི་རེད། གོར་མ་ལ་མ་སྨད་ཅིག་ད་གོར་མ་སྨད་མི་ཉན་ཟེར་ནི་རེད། ཀྱེ་དང་བཅོམ་ལྡན་མས་བཀའ་དྲིན་མཛད་པ་བཞིན་ནོ་ཟེར་ན། བཅོམ་ལྡན་མ་གིས་དེ་རིང་བདག་ལ་བཀའ་དྲིན་གྱི་ལས་ཤིག་བྱས་ཐལ་དེ་ཟེར་ནི་རེད། བཀའ་དྲིན་གྱི་བྱ་བ་ཟིག་བྱས་ཐལ་དེ་ཟེར་ནི་རེད། གོར་མ་གིས་བདག་ལ་དྲིན་གྱིས་བསྐྱངས་ཐལ་ཟེར་ནི་རེད། བདག་ལ་དྲིན་གྱིས་བསྐྱངས་ཐལ་ཟེར། འབངས་མོས་རྗེ་གི་སྲས་མོ་རེ་ཞིག་ཅི་འདྲ་བ་སྨྲོས་ཤིག་ཟེར། ད་དེས་ན་མྱུར་དུ་བཀའ་དྲིན་ཆི་ག་མཛད་ནས་ཁྱོད་བཀའ་དྲིན་གྱིས་ཆི་ག་བསྐྱངས་ནས་དེ་མོ་ཞིག་ཤོད་ཟེར་ནི་རེད། དེ་མོ་ཞིག་ཤོད་ཟེར། ཡ། མ་ཧྲི།